ཨོ་ད་དེ་རིང་སྤྱི་ལོ་2026གི་ད་སྤྱི་ཟླ་4པའི་ཚེས་པ་3གི་དགོང་དག་རེད། ད་དེ་རིང་ངས་བརྙན་འདི་བཟོ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ད་གནས་ཚུལ་གཉིས་ཡོད། ད་གནས་ཚུལ་གཅིག་དེ་སྤྱི་འཐུས་ཀྱི་འོས་བསྡུ་དེ་ད་སླེབས་ཡག་ལ། ད་དེ་རིང་ནས་ཡར་བརྩིས་པ་ཡིན་ན་ཉི་མ་23མ་གཏོགས་ལྷག་མེད་པའི་གི་གནས་སྟངས་རེད་བཞག་སྤྱི་འཐུས་ཀྱི་དངོས་གཞི་གི་འོས་བསྡུ་དེ་2026གི་སྤྱི་ཟླ་4པའི་ཚེས་པ་26ལ་ད་གཏན་འཁེལ་ཡོད་པའི་ཆ་ནས། དེ་ནས་ད་དངོས་གཞིའི་འོས་བསྡུ་སླེབས་ཡག་ལ་ད་ཉི་མ་23མ་གཏོགས་མེད་པ་ཡིན་ན་ལས། ད་ལྟ་བར་དུ་ད་ཅིག་དངོས་གཞིའི་འོས་བསྡུ་དང་འབྲེལ་བའི་གི་ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་བགྲོ་གླེང་དང་ཅིག་དོ་སྣང་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་མེད་བསྡད་པའི་གི་གནས་སྟངས་འདྲ་བོ་ཅིག་མཐོང་སོང་། ང་རང་ངོས་ནས། ད་ད་ལྟ་བར་དུ་ངོ་དེབ་དང་དེ་སོགས་ཀྱི་ཐོག་ལ་ཅིག་སྤྱི་འཐུས་འོས་མི་བྱེ་བྲག་པ་སོ་སོ་དང་དེ་ནས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་གི་འོས་མི་གི་སྐོར་ལ་ད་དྲིལ་བསྒྲགས་འདྲ་བོ་ཅིག་ད་སྤྱི་ཚོགས་དྲ་ལམ་ཁག་ལ་འགྲོ་བསྡད་ཡག་དང་། དེ་ནས་ཅིག་གསར་ཁང་གི་མིང་ཡོད་མཁན་གྱི་ཅིག་སྤྱི་ཚོགས་དྲ་ལམ་རེ་ཟུང་གི་ད་གནད་དོན་འདི་ཚོའི་ཐོག་ལ་བགྲོ་གླེང་བྱས་པ་མ་གཏོགས། སྤྱི་ཚོགས་ཁྱོན་ཡོངས་ནས་ད་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་འདི་སྐོར་ལ་ད་ད་ལྟའི་ཆ་ལ་ཅིག་གླེང་སློང་དང་དོ་སྣང་འདྲ་བོ་ཤུགས་ཆེན་པོ་མེད་བསྡད་པའི་གི་གནས་སྟངས་ཅིག་མཐོང་སོང་། དེ་འདྲ་ཡིན་དུས་ད་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་དེ་ལ་དྲན་གསོ་ལབ་དགོས་ན་འདྲ། དྲན་སློང་འདྲ་བོ་ཅིག་དང་། དེ་ནས་གོ་རྟོགས་དང་དྲན་སྐུལ་ཅིག་ཡོང་ཡག་གི་ཆེད་དུ། ད་ངས་དོ་དགོང་བརྙན་འདི་བཟོ་གི་ཡོད། རྒྱུ་མཚན་གཅིག་དེ་དེ་ཡིན། དེ་ནས་རྒྱུ་མཚན་གཉིས་པ་འདྲ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ད་ལྟ་སྤྱི་འཐུས་ལས་ཐོག་གི་ནང་ལོགས་ནས་ད་ཤེས་ཡོན་དང་འཇོན་ཐང་ལྷག་བསམ་ད་གང་ས་ཅི་ཐད་ནས་ཕུལ་དུ་ཕྱིན་པ་གི་སྤྱི་འཐུས་ན་གཞོན་དེ་འདྲས་ད་སྔོན་འགྲོ་གི་འོས་ཀྱི་སྐབས་ལ་ཧ་ཅང་གི་ཚད་དམའ་བོ་ལ་ད་མར་ལྷུང་བསྡད་པའི་གི་གནས་སྟངས་དེ་ཚོ་ད་ང་ཚོ་གི་ཛ་དྲག་གི་གནས་སྟངས་དང་བློ་ཕམ་དགོས་ཀྱི་གནས་སྟངས་ཅིག་མཐོང་སོང་། དེ་འདྲ་ཡིན་དུས། དངོས་གཞི་གི་སྐབས་ལ་ད་གང་ཟག་དེའི་གྲས་དེ་གང་ལྟར་མི་སྒེར་སོ་སོ་རྣ་བར་འགྲོ་གི་ཡོད་མེད་ལ་མ་ལྟོས་པའི་བོད་སྤྱི་པའི་རྩ་དོན་རང་ལ་ད་བསམ་བློ་གཏོང་བྱས་ནས། ང་རང་ཚོ་ཚང་མ་བོད་པ་ཅིག་ཡིན་པ་དང་། དེ་ནས་ང་ཚོ་ཚང་མ་ཅིག་སྒེར་ཕན་ཚུན་ལ་ད་ཤོག་ཁག་དང་སྒེར་གྱི་གནད་དོན་གྱི་མ་མཐུན་པ་ག་ཚོད་ཡོད་མེད་ལ་མ་ལྟོས་པའི་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་བོད་སྤྱི་པའི་རྩ་དོན་དེ་ད་ང་ཚོ་ཐུན་མོང་གི་གལ་ཆེ་ཤོས་དེ་ཆགས་ཡོད་དུས། ད་དེ་ལ་དགོངས་པ་བཞེས་པའི་ཐོག་ནས་དངོས་གནས་ཀྱི་སྤྱི་མི་ཚད་ལྡན། ལྷག་པར་དུ་ད་ད་ལྟ་སྤྱི་འཐུས་ནང་ལ་འོས་བཞིན་པ་གི་མིང་འབོད་བྱེད་མ་དགོས་པ་སྤྱི་འཐུས་ན་གཞོན་ཅིག་སྐད་ཡིག་གི་ཐོག་ནས་རེད། ཅིག་རྒྱལ་ཞེན་གྱི་ཐོག་ནས་རེད། སྤོབས་པ་དང་རྣམ་དཔྱོད་གང་ས་ཅི་ཐད་ཀྱི་ཐོག་ནས་ད་སྤྱི་ཚོགས་འགོ་ཁྲིད་ཐུབ་ཡག་གི་ད་སྤྱི་འཐུས་ན་གཞོན་དེ་འདྲའི་སྔོན་འགྲོ་གི་སྐབས་ལ་ད་འོས་དམའ་བོ་མ་ཐོབ་མ་ཐོབ་བསྡད་རྒྱུ་དེ་ད་ང་ཚོ་སྤྱི་ཚོགས་ཐུན་མོང་གི་གྱོང་དང་འཐུས་ཤོར་ཅིག་ཆགས་ཀྱི་ཡོད་རེད་དྲན་འདུག་ད་དེ་ཚོ་ལ་ཅིག་འབོད་སྐུལ་དང་ད་དྲན་སྐུལ་གྱི་ཐོག་ནས། དེ་ནི་དངོས་གཞི་གི་སྐབས་ལ་ད་གང་ཟག་དེ་ལྟ་བུ་གི་སྤྱི་འཐུས་དེ་ཚོ་ཡར་སླེབས་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད་བཞག་དེ་ནི་ད་ད་ལྟ་སྤྱི་འཐུས་ཀྱི་འོས་མི་གསར་པ་གི་ནང་ལོགས་ལ་ད་ཤེས་ཡོན་དང་འཇོན་ཐང་། དངོས་གནས་ཤེས་ཡོན་ལབ་དུས་ད་ཅིག་PhD གི་ཌིག་རི་ཡོད་མཁན། དེ་ནི་ད་ཅིག་ཉམས་ཞིབ་དང་ད་ཅིག་དགེ་རྒན་དང་ད་དེ་འདྲ་གི་ལས་ཀ་ཚད་ལྡན་བྱེད་ཐུབ་མཁན་བྱེད་བཞིན་པ་གི་ད་ཅིག་ཁྲིམས་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ད་དེ་སོགས་ཀྱི་ཐོག་ནས་ཅིག་སློབ་སྦྱོང་ཚད་ལྡན་ཐོན་བསྡད་པ་གི་ད་ལས་འགུལ་བ་དང་། དེ་ནི་སྤྱི་ཚོགས་ལ་གོ་རྟོགས་སྤེལ་བསྡད་མཁན་གྱི་ན་གཞོན་ཁག་ཅིག་ད་སྔོན་འགྲོ་གི་འོས་མི་གི་ནང་ལོགས་ལ་སླེབས་བཞག་ད་དེ་ཚོའི་གྲས་དེ་ཅིག་ཆོལ་ཁ་ག་ནས་ཡིན་མིན་ལ་མ་ལྟོས་པའི་ཆོལ་ཁ་སོ་སོ་གི་དངོས་གནས་དངོས་གཞི་གི་སྐབས་ལ་གཞོན་སྐྱེས་དེ་ཚོའི་གྲས་དེ་ཡར་ད་དངོས་གཞི་ལ་སླེབས་ཐུབ་པ་བྱེད་དགོས་ཡ་དེ་ད་ང་ཚོ་རྩ་དོན་འཐབ་རྩོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་ཡིན་པ་ཙམ་གྱིས་ཡང་ཧང་སང་ཡ་ཟེར་གྱི་ཡོད་མ་རེད། དེའི་ནང་ལོགས་ལ་གཞོན་སྐྱེས་སྐབས་འཚོལ་བ་ཁག་ཅིག་ཡང་འདུག་ཅིག་རྩ་དོན་འཐབ་རྩོད་ཀྱི་སྡིངས་ཆ་གལ་ཆེན་པོ་དེ་འདྲ་གི་སྐབས་ལ་ཅིག་ད་གོ་སྐབས་ཡོད་པའི་གི་སྐབས་ལ་ད་གོ་སྐབས་དམ་འཛིན་བྱེད་བྱས་ནས་རྩ་དོན་ལ་འགན་མ་འཁུར་བ། དེ་ནས་རྩ་དོན་འགོ་མ་ཁྲིད་པ། ད་དེ་འདྲའི་གི་སྐབས་ལ་ཅིག་རྩ་དོན་ལ་འགོ་ཁྲིད་མཁན་གྱི་དེ་ནི་མི་སྣ་ལ་མ་ཉེས་ཁ་གཡོག་བྱེད་བྱས་ནས་སྐབས་འཚོལ་ངོ་སྲུང་གི་ཐོག་ནས་ད་ཅིག་སོ་སོ་ལ་ལས་གནས་བྱེ་བྲག་པ་རག་མྱོང་བ། ད་དེ་འདྲའི་གི་གཞོན་སྐྱེས་སྐབས་འཚོལ་བ་དེ་འདྲ་ཡང་འདུག་དེ་བྱེད་དུས་དེ་ཚོ་དབྱེ་བ་དང་ཁྱད་པར་འབྱེད་ཐུབ་པའི་གི་ཐོག་ནས། དེ་ནི་ཤེས་འཇོན་ལྷག་བསམ་ཡོད་ཅོག་གི་ད་སྤྱི་འཐུས་ཅིག་ཡར་སླེབས་དགོས་ཡ་དེ་ད་ང་ཚོ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དྲན་གྱི་འདུག་ ད་དེ་བྱས་ནས་ངས་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་སྐོར་ལ་གོ་རྟོགས་འདྲ་བོ་ཅིག་དང་དྲན་སློང་ཅིག་གི་ཆེད་དུ་ད་དོ་དགོང་ངས་བརྙན་འདི་བཟོ་གི་ཡོད། ད་སྤྱི་འཐུས་ལབ་དུས་ཙམ་པ་ལ་ད་ང་ཚོ་དམངས་གཙོ་སྤྱི་ཚོགས་ཅིག་གི་ངོས་ནས་དམངས་གཙོའི་སྲིད་གཞུང་ཅིག་གི་ངོས་ནས་དེ་ནས་ཅིག་གཞུང་གི་ཆབ་སྲིད་ཀྱི་སྲིད་ཇུས་གཏན་འབེབས་བྱེད་ཡ། དེ་ནས་འཛིན་སྐྱོང་ལ་ཅིག་སྟངས་འཛིན་དང་ལམ་སྟོན་བྱེད་ཡ། ད་དེ་བྱེད་དུས་སྤྱི་འཐུས་དེ་དམངས་གཙོའི་སྤྱི་ཚོགས་ཅིག་གི་ནང་ལོགས་ནས་ད་གྲོས་ཚོགས་འཐུས་མི་ལབ་དུས་ད་འགོ་ཁྲིད་རིམ་པ་མཐོ་ཤོས་ཀྱི་གྲས་ལ་སླེབས་ཡོང་གི་ཡོད་རེད། དེ་བྱེད་དུས་ད་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་ཆེན་པོ་ཆགས་ཀྱི་ཡོད་པའི་གི་གནད་དོན་འདྲ་བོ་དེ། དང་པོ་དེ་དམངས་གཙོའི་ལམ་ལུགས་དང་དམངས་གཙོའི་རིང་ལུགས་ཀྱི་ཐོག་ནས་འོས་བསྡུ་གི་སྐབས་ལ་ཆ་ཤས་མ་ནོར་བ་ཅིག་ལེན་དགོས་ཡ་དེ་མི་སྒེར་རེ་རེ་གི་དམངས་གཙོའི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། ཨ་ནི་དམངས་གཙོའི་ཐོབ་ཐང་ཙམ་མ་ཡིན་པ་ད་སྤྱི་ཚོགས་ལ་འགན་འཁྱེར་ཡ་གི་འགན་འཁྲི་ཆེ་ཤོས་དེ་ཡང་དེ་ནི་མི་མང་གིས་སོ་སོའི་འགོ་ཁྲིད་མ་ནོར་བ་ཅིག་འདེམས་དགོས་ཡ་དེ་ད་དམངས་གཙོ་གི་འགན་ཁུར་གྱི་ནང་ལོགས་ནས་སྤྱི་འབངས་ཀྱི་ད་འགན་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་བོད་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ནས་མི་ལོ་70་ལ་ད་ཉེ་བའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་ང་ཚོ་ཚང་མ་ལ་ཐུན་མོང་གི་འགན་འཁྲི་ཅིག་ཡོད་པ་དེ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ད་འགན་འཁྱེར་དགོས་ཡ་དེ་ད་ང་རང་ཚོ་ཚང་མ་ལ་འགན་ཡོད་རེད། ཡིན་ན་ལས་ལོ་གཅིག་གི་ཞག་པོ་360་གི་ནང་ལོགས་ལ་ད་ང་རང་ཚོ་སོ་སོ་གི་ཅིག་ད་མི་ཚེ་སྐྱེལ་ཡ་དང་ལྟོ་གོས་གཏམ་གསུམ་གྱི་ཆེད་དུ་ད་དུས་ཚོད་མང་ཤོས་དེ་དེ་ལ་གཏོང་བྱས་ནས་གང་ལྟར་ལོ་གཅིག་གི་ཞག་པོ་360་གི་ནང་ལོགས་ལ་ད་ང་ཚོ་བོད་པ་མི་སྒེར་རེ་རེ་གི་རྩ་དོན་འཐབ་རྩོད་ཀྱི་ནང་ལོགས་ལ་ཆ་ཤས་ལེན་ཡ་དེ་ད་ཧ་ཅང་གི་ཚད་དམའ་བོ་དང་ད་དུས་ཚོད་འདྲ་བོ་དེ་ཉུང་ཉུང་ཅིག་མ་གཏོགས་ལ་ང་རང་ཚོ་རང་གཞན་རོགས་དང་བཅས་པ་གི་ཆ་ཤས་ལེན་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་སྤྱི་འཐུས་འོས་འདེམས་བྱེད་པའི་གི་སྐབས་ལ་ང་རང་ཚོ་གི་འགོ་ཁྲིད་སྤྱི་འཐུས་ཚད་ལྡན་ཅིག་བདམས་ཐུབ་པ་ཡིན་ན་ད་དེ་གི་ལོ་5་གི་རིང་གོང་ལ་དེ་སྤྱི་ཚོགས་འགོ་ཁྲིད་ཡོང་གི་ཡོད་དུས། དེ་ནི་ང་རང་ཚོ་འོས་བསྡུ་གི་སྐབས་ལ་སྤྱི་འཐུས་ཡག་པོ་ཅིག་འདེམས་ཐུབ་པ་ཡིན་ན། ད་ང་ཚོ་གི་རྩ་དོན་འཐབ་རྩོད་ལ་ད་ཆ་ཤས་ལེན་ཡ་དང་འགན་འཁུར་ཡ་ཆེ་ཤོས་འདྲ་བོ་དེ་ད་ང་རང་ཚོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡོང་རྒྱུ་གི་ཉི་མ་23་གི་རྗེས་ལ་ང་རང་ཚོ་གི་སྤྱི་འཐུས་ཚད་ལྡན་ཅིག་ཡར་སྐྱེལ་ཐུབ་པ་ཡིན་ན། སྤྱི་འཐུས་ང་རང་ཚོ་གི་འོས་ཤོག་བླུགས་ནས་ཡར་སྐྱེལ་བཞག་པ་དེ་གས་ད་ལོ་5་ཡི་སྐབས་ལ་ལས་ཀ་བྱེད་པའི་གི་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན། ད་ཁོང་ཚོ་གི་ལས་ཀ་ཡག་པོ་ཅིག་བྱེད་པའི་ཆ་ཤས་ཀྱི་ནང་ལོགས་ལ་ང་རང་ཚོ་གི་ཆ་ཤས་ལེན་པ་ཅིག་དང་འགན་འཁྱེར་བ་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། དེ་ནས་ང་རང་ཚོ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་འོས་བླུག་ཡ་དེ་མི་ཚད་ལྡན་ཅིག་ལ་མ་བླུག་པ་བྱེད་བྱས་ནས་ད་ཅིག་ལུང་ཚན་དང་ཤོག་ཁག་དཔུང་སྒྲིག་དང་སྒེར་གྱི་དགའ་མི་དགའ་བྱེད་བྱས་ནས་ད་མི་ཐབས་ཆག་ཅིག་སྡིངས་ཆ་སྒང་ལ་ཡར་སྐྱེལ་ཡོད་པ་ཡིན་ན། ད་ང་ཚོའི་རྩ་དོན་འཐབ་རྩོད་ལ་ལོ་5་ཡི་རིང་གོང་ལ་དེ་ལས་ཆེ་བ་གི་གནོད་སྐྱེལ་ཡ་མེད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་དུས། ད་དེ་ལ་དགོངས་པ་བཞེས་པའི་གི་ཐོག་ནས་དེ་ནས་སྤྱི་འཐུས་ཡག་པོ་ཅིག་འདེམས་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ད་རྒྱལ་སྤྱིའི་ཐོག་ལ་ད་ལྟ་འགྱུར་བ་འགྲོ་བ་ཙམ་མ་ཡིན་པར་འགྱུར་བ་དེ་རྦད་དེ་ད་ཚད་མྱུར་པོ་ཅིག་གི་ཐོག་ནས་འཛམ་བུ་གླིང་གི་ཁ་ཕྱོགས་ལ་འགྱུར་བ་ཆེན་པོ་ཅིག་ཡོང་གི་ཡོད་པ་དང་། དེ་ནས་གལ་ཆེ་ཤོས་འདྲ་བོ་དེ་ད་ང་རང་ཚོ་གི་རྒྱབ་རྟེན་ས་ཨ་རི་གི་རྒྱལ་ཁབ་འདི་གི་ད་ད་ལྟའི་སྲིད་གཞུང་གི་ངོས་ནས་དགྲ་བོ་རྒྱ་ནག་ལ་ད་གང་ལྟར་རྒྱ་ནག་གི་ཕྱི་འབྲེལ་དང་དམག་དོན་དང་ད་གང་ས་ཅི་ཐད་ལ་ད་གདོང་ལེན་ཤུགས་ཆེན་པོ་བྱེད་ཀྱི་ནས་རྒྱ་ནག་གི་སྟོབས་ཤུགས་ལ་ད་བཀག་སྐྱིལ་བྱེད་ཡག་གི་ད་མདུན་ཕྱོགས་ཀྱི་དུས་ཚོད་ཅིག་གི་ནང་ལོགས་ལ་ད་ལྟ་བསྡད་ཡོད་རེད། དེ་ང་རང་ཚོ་ལ་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ང་རང་ཚོ་གི་སྐྱབས་བཅོལ་གྱི་སྲིད་གཞུང་གནས་ས་དང་ང་རང་ཚོ་ལ་བཀའ་དྲིན་ཆེ་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་དེ་ད་རྒྱ་གར་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟའི་ཆ་ལ་འཛམ་བུ་གླིང་གི་མི་འབོར་ཨང་དང་པོ་ཡིན་པ་མ་ཟད། རྒྱ་གར་གྱི་སྟོབས་འབྱོར་མངའ་ཐང་འདྲ་བོ་དེ་ད་མྱུར་པོ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་པའི་གི་བརྒྱུད་རིམ་དེ་ད་ང་རང་ཚོ་ལ་སྟོབས་ཤུགས་ཅིག་ཆགས་བསྡད་ཡོད་རེད། དེ་སྟོབས་ཤུགས་ཆགས་ཡོད་རེད་ལབ་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ལབ་པ་ཡིན་ན། རྒྱ་གར་གྱི་མཐའ་མཚམས་ལ་ད་བདེ་འཇགས་ཚད་ལྡན་ཅིག་དགོས་ཀྱི་ཡོད་ན། དེ་ནི་བོད་རང་བཙན་དེ་སླར་གསོ་དགོས་ཀྱི་ཡོད་དེ་ད་རྒྱ་གར་སྲིད་གཞུང་དང་མི་མང་ཚང་མ་གིས་ད་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། ཡིན་ན་ལས་ད་འདས་པའི་གི་ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་རྒྱ་ནག་ལ་གདོང་ལེན་བྱེད་ཐུབ་ཡག་གི་ད་རྒྱ་གར་གྱི་མངའ་ཐང་འདྲ་བོ་དེ་ཡར་མ་སླེབས་དུས་ཁོ་རང་བཞིན་གྱི་ད་ག་རེ་ལབ་དགོས་རེད། དཀའ་ངལ་ཅིག་དང་སྟོབས་ཤུགས་དེ་ལ་ཚད་ཡོད་བསྡད་པའི་གི་གནད་དོན་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་རྒྱ་གར་དེ་དུས་ཚོད་མྱུར་པོ་ཅིག་གི་ནང་ལོགས་ལ་ཡར་རྒྱས་མགྱོགས་པོ་ཡོང་བའི་གི་གནད་དོན་འདི་ཡང་ང་ཚོ་ལ་མ་འོངས་པ་གོ་སྐབས་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་གནད་དོན་དེ་ཚོ་ལ་བསམ་བློ་གཏོང་བ་ཡིན་ན་རྒྱལ་སྤྱིའི་ཐོག་ལ་ང་རང་ཚོ་གོ་སྐབས་དམ་འཛིན་བྱས་པ་ཡིན་ན་གོ་སྐབས་བཟང་པོ་མང་པོ་ཅིག་མདུན་ལ་སླེབས་ཡོང་གི་ཡོད་རེད། དེ་གནད་དོན་འདྲ་བོ་གཅིག་རེད། བཟང་ཕྱོགས་ཀྱི་གནད་དོན་གཅིག། དེ་ནས་ད་ཛ་དྲག་པོ་དང་ཐབས་སྡུག་ས་གི་གནད་དོན་ལ་བསམ་བློ་གཏོང་བ་ཡིན་ན། ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ་གང་ལྟར་བོད་ལབ་ཡ་དེ་རྩ་མེད་བཟོ་ཡག་གི་སྲིད་ཇུས་ལ་འགྱུར་བ་ཡོད་མ་རེད་དེ། ད་ད་ལྟ་སྲིད་ཇུས་དེ་ཁྲིམས་ཐོག་ལ་སྐྱེལ་བྱས་ནས་ཁྲིམས་ཀྱི་ལག་པ་ཕྱི་ས་བྱེད་ཀྱི་ཐོག་ནས་ད་བོད་རྩ་མེད་བཟོ་ཡག་གི་ཚད་གཞི་འདྲ་བོ་དེ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ད་བོད་རྒྱ་ནག་ཅན་ལ་བསྒྱུར་ཡོང་ཡག་གི་གནད་དོན་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་བོད་ནང་ལོགས་ཀྱི་གཞོན་སྐྱེས་ཡར་འཚར་མཁན་དེ་ཚོ་སོ་སོའི་ཕ་སྐད་མ་ཡིག་འབྲི་མ་ཤེས་པ་ཀློག་མ་ཤེས་པ་ནང་མི་ཕན་ཚུན་ལ་ཕ་སྐད་མ་ཡིག་གི་ཐོག་ནས་གོ་བརྡ་མ་འཕྲོད་ཡག་གི་དུས་ཚོད་སྡུག་པོ་ཅིག་ཚེས་ཡོང་གི་ཡོད་པ་དེ་ད་བོད་མི་རིགས་རྩ་མེད་འགྲོ་ཡག་གི་ད་ཚད་གཞི་འདྲ་བོ་དེ་སྒང་ལ་ད་གོམ་པ་བརྒྱབ་ཡོང་གི་ཡོད་རེད། དེ་ང་རང་ཚོ་ཛ་དྲག་གི་གནད་དོན་ཆགས་ཡོད་པ་དེ་ངོ་ཤེས་པའི་གི་ཐོག་ནས་ད་ཡོང་རྒྱུ་གི་སྤྱི་འཐུས་དེ་ད་རྩ་དོན་རང་ལ་དགོངས་པ་བཞེས་བྱས་ནས་ང་རང་ཚོ་གདམ་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱེད་དུས་ཙམ་པ་ལ་ངས་ད་ག་རང་གི་བསམ་བློ་གཅིག་གི་ཐོག་ནས་དོ་དགོང་གི་བརྙན་འདི་བཟོ་གི་ཡོད། ད་སྤྱི་འཐུས་གཅིག་འདེམས་ལབ་དུས་དམངས་གཙོ་གི་འགོ་ཁྲིད་ད་རིམ་པ་མཐོ་ཤོས་ཀྱི་གྲས་ཅིག་འདེམས་ཡོང་གི་ཡོད་རེད། ད་སྤྱིར་བཏང་འགོ་ཁྲིད་ལ་ང་རང་ཚོ་གི་རིམ་པ་འདྲ་བོ་ཅིག་སྟབས་བདེ་བོ་གི་ཐོག་ནས་ད་རབ་འབྲིང་ཐ་གསུམ་འདྲ་བོ་ཅིག་ལ་དབྱེ་བ་ཕྱེ་བ་ཡིན་ན། ད་འགོ་ཁྲིད་ད་སྡུག་ཤོས་འདྲ་བོ་དེ་ལམ་ལུགས་སྲོལ་བཅས་ཀྱི་ཁྲོད་ལ་དེ་ནི་ངོ་སྲུང་སྐབས་འཚོལ་བྱས་ནས་དུས་ཚོད་སྐྱེལ་མཁན་གྱི་འགོ་ཁྲིད་དེ་ད་འགོ་ཁྲིད་སྡུག་ཤོས་དང་འགོ་ཁྲིད་ཀྱི་མཐའ་མ་འདྲ་བོ་དེ་ཆགས་ཡོང་གི་ཡོད་རེད། དེ་ནི་འགོ་ཁྲིད་གཉིས་པ་འདྲ་བོ་དེ་ད་ལམ་ལུགས་དང་ངོ་སྲུང་གི་བར་ནས་ཅིག་ལེགས་བཅོས་དང་འགྱུར་བ་ཕྲན་བུ་གཏོང་ཐུབ་ཡག་གི་འབད་བརྩོན་བྱེད་ཡག་དེ་ནི་སྤྱི་ཚོགས་དེ་ཡར་རྒྱས་ཀྱི་ཕྱོགས་ལ་ཅིག་ཁྲིད་ཡག་གི་བསམ་བློ་ཡོད་མཁན་གྱི་ད་ནུས་པ་དང་འབད་བརྩོན་བྱེད་ཐུབ་མིན་ལ་མ་ལྟོས་པའི་ད་དེ་འདྲའི་གི་བསམ་བློ་ཡོད་པ་གི་འགོ་ཁྲིད་འདྲ་བོ་དེ་ད་འགོ་ཁྲིད་འབྲིང་གྲས་ཅིག་ལ་བཞག་པ་ཡིན་ན་ད་འགྲིག་གི་ཡོད་རེད་དྲན་འདུག་ང་རང་ཚོ་གི་སྤྱི་ཚོགས་ཀྱི་ད་ལོ་རྒྱུས་ལ་བལྟས་པ་ཡིན་ན། དེ་ནི་འགོ་ཁྲིད་ཀྱི་རིམ་པ་མཐོ་ཤོས་དང་ད་འགོ་ཁྲིད་རབ་འདྲ་བོ་དེ་དེ་ནི་མཐོ་ས་ལ་ངོ་སྲུང་ཡག་དང་མཐོ་ས་གི་གནོན་ཤུགས་ཀྱི་འོག་ལ་མགོ་མ་སྒུར་བ་བྱེད་ཀྱི་ནི་གནོན་ཤུགས་དང་དཀའ་ངལ་གྱི་འོག་ལ་མགོ་མ་སྒུར་ནས་སྤྱི་ཚོགས་ཀྱི་དགོས་མཁོ་དང་སྤྱི་ཚོགས་ལ་འགྱུར་བ་གཏོང་ཡག་གི་ད་ཅིག་གསར་བརྗེ་དང་འགྱུར་བ་གཏོང་ཡག་གི་ད་བློ་ཁོག་དང་རྣམ་དཔྱོད་ཡོད་མཁན་གྱི་འགོ་ཁྲིད་དེ་ད་འགོ་ཁྲིད་རབ་དང་འགོ་ཁྲིད་ཡག་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ང་རང་ཚོ་ད་ལྟ་སྟབས་བདེ་བོ་གི་ཐོག་ནས་འགོ་ཁྲིད་ལ་ཁྱད་པར་འདྲ་བོ་ཅིག་ཕྱེ་བ་ཡིན་ན་ད་རབ་འབྲིང་ཐ་གསུམ་ལ་དབྱེ་བ་ཕྱེ་དུས་དེ་འདྲའི་ཅིག་གི་དབྱེ་བ་འབྱེད་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད་དྲན་འདུག་དེ་འདྲའི་གི་འགོ་ཁྲིད་ལ་རིམ་པ་འདྲ་བོ་ཅིག་གསུམ་བཞག་པའི་གི་ཐོག་ནས་ད་ང་རང་ཚོ་2026གི་བོད་མིའི་རྒྱལ་ཡོངས་འོས་བསྡུ་གི་ནང་ལོགས་ལ་ད་ང་རང་ཚོ་ཡོང་རྒྱུ་གི་སྤྱི་འཐུས་འོས་མི་དེ་ཚོ་གི་ནང་ལོགས་ལ། དེ་ནས་གོང་ལ་ངས་ཞུ་རྒྱུ་གི་འགོ་ཁྲིད་རབ་འབྲིང་ཐ་གསུམ་གི་ནང་ལོགས་ནས་འགོ་ཁྲིད་རབ་དེ་སུ་རེད་འདུག་འབྲིང་དེ་སུ་རེད་འདུག་ད་འགོ་ཁྲིད་སྡུག་ཤོས་འདྲ་བོ་དེ་སུ་རེད་འདུག་དེ་མི་རེ་རེའི་ངོས་འཛིན་དང་ཁྱད་པར་ཧ་གོ་བའི་གི་ཐོག་ནས་ད་སྤྱི་འཐུས་ཡག་པོ་ཅིག་འདེམས་དགོས་ཡ་འདྲ་བོ་དེ་ད་བོད་ཀྱི་རྩ་དོན་འཐབ་རྩོད་ལ་འགན་འཁུར་སྟངས་ཅིག་དང་སོ་སོའི་དམངས་གཙོ་གི་རིང་ལུགས་ཀྱི་ད་གདམ་ག་དང་ཐོབ་ཐང་འདྲ་བོ་དེ་མ་ནོར་བ་ཅིག་ལོངས་སྤྱད་ཡ་དང་དམངས་གཙོའི་རིང་ལུགས་དང་འབྲེལ་བའི་མི་ཚེ་གི་ད་རིན་ཐང་རྩོད་ལེན་བྱེད་སྟངས་ཀྱི་ད་བརྒྱུད་རིམ་དང་གོ་སྐབས་གལ་ཆེན་པོ་དེའི་ནང་ལོགས་ལ་ད་ང་རང་ཚོ་ད་ལྟ་ཡོད་བསྡད་པའི་གི་དངོས་གཞི་གི་སྤྱི་འཐུས་འོས་མི་དེ་ཚོ་ལ་ད་ཅིག་སྤུས་ཚད་འདྲ་བོ་དེ་རབ་འབྲིང་ཐ་གསུམ་ད་ག་བ་ལ་སླེབས་ཀྱི་འདུག་དེ་འདྲ་གི་ད་སོ་སོའི་འོས་བླུགས་ས་གི་སྤྱི་འཐུས་དེ་ངོ་ཤེས་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། ད་ངས་དེ་འདྲ་བཤད་ཡོང་དུས་ཙམ་པ་ལ་མི་མང་པོ་ཅིག་གིས་ཧ་ལམ་ད་ཅིག་སྤྱི་འཐུས་སུ་སུ་ལ་བླུག་མི་བླུག་དེ་ད་ཧ་ལམ་ཅིག་ཐག་འདྲ་བོ་ཅིག་ཆོད་བསྡད་པའི་གི་གནད་དོན་རེད་བསམ་བློ་གི་ནང་ལོགས་ལ། ད་ཐག་ཆོད་བསྡད་པའི་གི་གནད་དོན་དེ་ངས་སྤྱི་འཐུས་གཉིས་བླུག་ཡ་ཡོད་ན་འདྲ་10བླུག་ཡ་ཡོད་ན་འདྲ་ད་དེ་མི་འདི་དང་འདི་ལ་བླུག་གི་ཡིན་ལབ་བྱས་ནས་ད་ལྟ་རྣམ་པ་ཚོ་གི་ཅིག་བྱས་ན་མང་ཆེ་ཤོས་ཀྱི་ཐག་གཅོད་འདྲ་བོ་ཅིག་བྱུང་ཟིན་པའི་གི་གནད་དོན་ཆགས་ཡོད་ཀྱི་རེད། ཐག་གཅོད་བྱུང་ཟིན་པའི་གི་གནད་དོན་དེ་བསམ་བློ་གི་ཀུན་སློང་ག་འདྲ་ཅིག་གི་ཐོག་ནས་རྣམ་པ་ཚོ་གི་ཐག་བཅད་འདུག་མི་དེ་ལ་ངོས་འཛིན་ག་འདྲ་ཅིག་གི་ཐོག་ནས་ད་ཅིག་མི་དེ་ལ་འོས་དངོས་གཞི་གི་སྐབས་ལ་འོས་འཕེན་དགོས་བསམ་པ་གི་ཐག་གཅོད་ཅིག་བྱས་ཡོད། ད་དེ་ལ་ཡང་བསྐྱར་བསྐྱར་ཞིབ་ཅིག་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ཅིག་ལབ་ན། འོས་འཕེན་ཡ་ཐག་ཆོད་བསྡད་པའི་གི་གང་ཟག་དེ་འོ་ངའི་ཕྱོགས་གཏོགས་རེད་བཞག་ངའི་ཤོག་ཁག་རེད་བཞག་ངའི་ཕ་ཡུལ་གཅིག་པ་རེད་བཞག་ངའི་ངོ་ཤེས་དང་གྲོགས་པོ་རྙིང་པ་རེད་བཞག་དེ་འདྲའི་བསམ་པའི་གི་འདུ་ཤེས་ཅིག་གི་ཐོག་ནས་ད་ངས་ཁོ་ལ་འོས་འཕེན་དགོས་བསམ་པའི་ཐག་གཅོད་ཅིག་བྱས་ཡོད་པ་ཡིན་ན་ད་དེའི་ཐག་གཅོད་དེ་རྩ་དོན་འཐབ་རྩོད་ལ་འགན་མ་འཁྱེར་བ་དང་སོ་སོ་གི་དམངས་གཙོའི་རིང་ལུགས་ཀྱི་འོས་འདེམས་ཀྱི་རིན་ཐང་ལ་ད་རིན་ཐང་མ་བརྩིས་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་དེའི་བསམ་བློ་དེ་འགྱུར་བ་ཅིག་གཏོང་དགོས་ཡ་དེ་ལ་བསྐྱར་ཞིབ་ཅིག་བྱེད་པའི་ཐོག་ནས་ངས་མི་དེ་ལ་འོས་བླུགས་པ་ཡིན་ན་མི་དེ་གིས་བོད་པའི་རྩ་དོན་འཐབ་རྩོད་དེ་མགོ་འདི་འདྲ་ཁྲིད་ཐུབ་ས་རེད། རྒྱལ་སྤྱིའི་ཐོག་ལ་གླེང་སློང་འདི་འདྲ་བྱེད་ཐུབ་ས་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྣེ་ཁྲིད་དང་གོ་རྟོགས་འདི་འདྲ་སྤེལ་ཐུབ་ས་རེད། ཁོ་རང་གི་མི་གཞི་ཀུན་སྤྱོད་ཀྱི་གནད་དོན་དེ་འདི་འདྲ་ཅིག་རེད་བཞག་ རྒྱལ་ཞེན་གྱི་གནད་དོན་དང་ད་ལྟ་བར་དུ་འཐབ་རྩོད་ཀྱི་རྒྱབ་ལྗོངས་དང་བརྒྱུད་རིམ་དེ་འདི་འདྲ་ཅིག་རེད་འདུག་བསམ་པའི་གི་ངོས་འཛིན་དང་བསྐྱར་ཞིབ་བྱས་པའི་ཐོག་ནས་འོས་ཅིག་འཕེན་ཡག་གི་ཐག་གཅོད་ཅིག་བྱས་ཡོད་པ་ཡིན་ན། ད་དེའི་ཐག་གཅོད་དེ་རྩ་དོན་འཐབ་རྩོད་ལ་འགན་འཁུར་བ་དང་སོ་སོའི་དམངས་གཙོའི་རིང་ལུགས་ཀྱི་འོས་ཤོག་གི་རིན་ཐང་ལ་བརྩི་བཀུར་བྱས་པ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཆགས་ཡོད་དང་མེད་དེ་བསྐྱར་ཞིབ་ཅིག་ཡོང་ཡག་གི་དྲན་གསོ་གི་ཆེད་དུ་ངས་བརྙན་འདི་ཞུ་གི་ཡོད་རེད། བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་ངས་བརྙན་འདི་འདྲ་ཅིག་ག་དུས་བཟོས་པ་ཡིན་ན་ཅིག་བོད་པའི་ཡང་མིན་ན་རྩ་དོན་འཐབ་རྩོད་དང་རྒྱལ་ཞེན་གྱི་སྐོར། ཡང་མིན་ན་བོད་པའི་ལོ་རྒྱུས་ཀྱི་སྐོར་ལ་འདི་འདྲ་གི་སྐད་ཆ་ཅིག་བཤད་བསྡད་ཡ་འདི། ད་ང་ཅིག་སྤྱི་ཚོགས་བརྒྱུད་ལམ་ལ་ཡིན་གཅིག་མིན་གཉིས་དོན་དགོས་ཀྱི་ཡོད་པ་དང་དོན་ཡག་གི་འདོད་པ་འདྲ་བོ་དེ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་དང་། ད་དེ་འདྲ་གི་གནད་དོན་ཟེར་མཁན་མིན། ང་དོན་གྲུབ་ལྷ་དར་འདྲ་བོ་ཆ་བཞག་པ་ཡིན་ན་བོད་རྒྱལ་ཁབ་དེ་འགྱེལ་ས་ནས་ཡར་ལངས་ཐུབ་ཡག་ཅིག་དང་བོད་རང་བཙན་དང་བོད་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་ཡག་གི་ཡིད་ཆེས་བརྟན་པོ་ཡོད་མཁན་དེ་འདྲ་གི་འདུན་པ་དཀྱུས་མ་མ་ཡིན་པ་ཅིག་ཡོད་མཁན་གྱི་བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་འདུན་པ་དེ་དང་འགན་འཁྲི་དེ་གི་ཆེད་དུ་ད་ག་དུས་ཡིན་ན་ཅིག་དུས་ཚོད་ཅིག་རག་པ་ཡིན་ན། དེ་ནི་བོད་པའི་རྒྱལ་ཞེན་གྱི་སྐོར། འཐབ་རྩོད་ཀྱི་སྐོར། བོད་པའི་ལོ་རྒྱུས་ཀྱི་སྐོར་ལ་ད་སྐད་ཆ་ཅིག་ཞུ་ཡག་གི་འབད་བརྩོན་བྱས་བསྡད་ཀྱི་ཡོད། ད་འདི་འདྲའི་འབད་བརྩོན་བྱས་ནས་ཞུས་བསྡད་ཡག་དེ། ལྟ་མཁན་གྲངས་ཀ་མང་ཉུང་ག་ཚད་ཡོད་མེད་ལ་མ་ལྟོས་པ། ཁྱབ་ཆེ་ཆུང་ག་ཚད་ཡོད་མེད་ལ་མ་ལྟོས་པའི་འདི་གི་སྤྱི་ཚོགས་ལ་ཕན་ཐོགས་ཅིག་ཡོང་གི་ཡོད་པ་དེ་ད་ཡང་ནས་ཡང་དུ་ང་རང་ལ་ར་སྤྲོད་འདྲ་བོ་ཅིག་ཡོང་གི་འདུག་རྒྱུ་མཚན་ག་རེ་བྱས་ལབ་ན། དང་པོ་དེ་ང་རང་གི་འདི་འདྲའི་བཟོ་ཡག་གི་ཀུན་སློང་དང་བཟོ་ཡག་གི་སྐད་ཆ་བཤད་ཡག་གི་རྒྱུ་ཆ་འདྲ་བོ་དེ་བོད་སྤྱི་པའི་གི་དགོས་མཁོ་ཅིག་ཡིན་མ་གཏོགས་བོད་ཀྱི་སྤྱི་ཚོགས་གཏོར་བཤིག་གཏོང་ཡག་དང་འཐེན་འཁྱེར་བཟོ་ཡག་གི་ཀུན་སློང་དང་དེ་འདྲ་གི་སྐད་ཆ་ཅིག་ངས་ད་ལྟ་བར་དུ་ཞུ་མ་མྱོང་། རྒྱུ་མཚན་གཙོ་བོ་འདྲ་བོ་དེ་དེ་ཡིན། དེ་ནི་ངས་སྐད་ཆ་ག་རེ་ཞུ་བ་དེ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཞུ་གི་ཡོད་ན་འདྲ། རྒྱལ་ཞེན་གྱི་གོ་རྟོགས་སྤེལ་ཡག་དང་འཐབ་རྩོད་ལ་དྲན་སྐུལ་གྱི་ཆེད་དུ་ཞུ་གི་ཡོད་པ་ཡིན་ན་ལས་དེ་ཅིག་བསམ་བསམ་དྲན་དྲན་ཙམ་མ་ཡིན་པ། ལོ་རྒྱུས་དང་རྒྱབ་ལྗོངས་ཡོད་པའི་གི་ཐོག་ནས། དེ་ནི་ཅིག་རྣམ་པ་ཚོ་གསན་མཁན་དང་གཟིགས་མཁན་ཚོ་གི་དུས་ཚོད་དེ་འཕྲོ་བརླག་མ་འགྲོ་ཡ། གནས་ཚུལ་བདེན་པ་ཅིག་རྣམ་པ་ཚོ་གི་སྙན་ལམ་ལ་འཇོག་ཐུབ་ཡ། ད་དེ་འདྲ་གི་ཀུན་སློང་ཅིག་དང་ཐག་གཅོད་ཅིག་གི་ཐོག་ནས་ཞུ་གི་ཡོད་དུས་ངས་ག་རེ་ཞུ་གི་ཡོད་པ་དེ་ཅིག་རྒྱབ་ལྗོངས་དང་གཞི་ཟིན་ས་ཡོད་པ་ཅིག་ཞུ་གི་ཡོད་དུས། དེ་ནི་བརྙན་འདི་གི་གང་ལ་གང་འཚམ་གྱི་གོ་རྟོགས་སྤེལ་ཡ་དང་ཅིག་རྒྱལ་ཞེན་སྤེལ་ཡ་ལ་ཕན་ཐོགས་ཅིག་ཡོང་གི་ཡོད་པ་ང་རང་གི་ངོས་འཛིན་འདྲ་བོ་དེ་དེ་རེད། དེ་ནས་སྤྱིར་བཏང་ངའི་བརྙན་གཟིགས་བསྡད་མཁན་ད་མི་སྟོང་ཕྲག་ཁ་ཤས་ཅིག་གིས་ག་དུས་ཡིན་ན་གཟིགས་བསྡད་ཀྱི་ཡོད་རེད། དེ་ཚོ་གི་ནང་ལོགས་ནས་ཅིག་ད་རྒྱ་བལ་འབྲུག་གསུམ་གཙོས་པའི་གི་ཡུལ་གྲུ་འདྲ་མིན་ནས་ད་ཅིག་མཆན་གྱི་ལམ་ནས་ཡིན་ན་འདྲ། དེ་ནས་ཅིག་ང་ལ་ཡིག་སྒམ་དང་ད་དེ་འདྲ་གི་ཅིག་འཕྲིན་ལམ་ནས་འབྲེལ་བ་བཟོ་བྱས་ནས་ད་གང་ལྟར་ཅིག་ངའི་བརྙན་ལམ་འདི་ལ་བསྔགས་བརྗོད་དང་རྒྱབ་སྐྱོར་དང་། དེ་ནས་ལྷག་པར་དུ་ཅིག་ས་གནས་འདི་ཚོ་ནས་མི་ཐུག་མཁན་དེ་འདྲ་གི་ཡིན་ན་འདྲ། ག་དུས་ཡིན་ན་ཅིག་མཐོ་དམན་བར་གསུམ་མང་པོ་ཅིག་གིས་ད་ཁྱོད་རང་གི་བརྙན་དེ་ཅིག་མུ་མཐུད་ནས་བཟོ་ཐུབ་པ་ཡིན་ན། སྤྱི་ཚོགས་ལ་ཅིག་ལོ་རྒྱུས་ངོ་སྤྲོད། རྩ་དོན་འཐབ་རྩོད་ལ་དྲན་གསོ་གཏོང་ཡ། རྒྱལ་ཞེན་གོང་འཕེལ་ཡོང་ཡ་ལ་ཕན་ཐོགས་འདུག་དེ་མུ་མཐུད་ནས་བཟོ་རོགས་གྱིས་གསུང་ཡ་གི། ད་དེའི་འབོད་སྐུལ་ཞུ་མཁན་དེ་ཁོ་ཇི་ལྟ་ཇི་སྙེད་ཅིག་བྱུང་སོང་། ད་དེ་ཡང་ཅིག་མཐོ་དམན་བར་གསུམ་མང་པོ་ཅིག་གི་གནད་ཡོད་མི་སྣ་དེ་འདྲ་གིས་རྟག་པར་ཁྱོད་རང་གི་བརྙན་ལམ་འདི་ལ་དོ་ཁུར་དང་དེ་ནི་ཅིག་ལྟ་མཁན་བཟོ་གི་ཡོད་གསུང་ཡ། ད་དེ་དེ་འདྲ་གི་གནས་ཚུལ་ཇི་ལྟ་ཇི་སྙེད་ཅིག་བྱུང་སོང་། དེ་ཚོ་ངས་རྫུན་མ་ལབ་དགོས་ཡ་གི་རྒྱུ་མཚན་ཟེར་གལ་མེད་དེ། ག་རེ་བཤད་པ་དེ་ང་རང་གིས་ང་རང་ལ་འགན་འཁྱེར་བའི་གི་ཐོག་ནས་ཞུ་གི་ཡོད། དེ་བྱེད་དུས་ད་ངས་དེ་རིང་འོས་བསྡུ་དང་འབྲེལ་བའི་གི་ཐོག་ནས་སྐད་ཆ་ཞུ་ཡ་གི་རྒྱབ་ལྗོངས་འདྲ་བོ་དེ་ངས་གོང་ལ་ཞུ་ཆོག་གི་གནད་དོན་དེ་རེད། དེ་ནས་ངའི་འགོ་ཁྲིད་དེ་ལ་རབ་འབྲིང་ཐ་གསུམ་ཡོད་རེད་ཟེར་ལབ་པ་ནང་བཞིན། ད་འགོ་ཁྲིད་མཐའ་མ་འདྲ་བོ་དེ་ལམ་ལུགས་སྲོལ་ཆེད་ཀྱི་ཁྲོད་ལ་སྐབས་འཚོལ་ངོ་སྲུང་གི་དུས་ཚོད་སྐྱེལ་བྱས་ནས་ད་བསྡད་མཁན་དེ་ད་འགོ་ཁྲིད་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། ད་སྲོལ་རྒྱུན་དང་ལམ་སྲོལ་ཙམ་ཆེད་ཀྱི་ཐོག་ནས་སོ་སོ་གི་ལས་ཀ་གི་དུས་ཚོད་འདྲ་བོ་དེ་ཕར་སྐྱེལ་བྱས་ནས་དེའི་ནང་ལོགས་ལ་སྒེར་གྱི་ད་ཅིག་ཤོག་ཁག་བཟོ་ཡ། དེ་ནས་མཐོ་ས་ལ་ངོ་སྲུང་ཡ། ད་དེ་འདྲ་བྱས་བྱས་ནས་ད་དུས་ཚོད་སྐྱེལ་བསྡད་མཁན་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ལོ་རབས་80་པ་གི་རྗེས་ལ་ད་ང་རང་ཚོ་གི་སྤྱི་ཚོགས་ལ་དེའི་གྲས་དེ་ཧ་ལས་པའི་གི་མང་པོ་བྱུང་ཡོད་པ་དེ་ད་ལོ་རྒྱུས་ཀྱི་ཐོག་ནས་ར་འཕྲོད་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ད་ལོ་རབས་80་པའི་རྗེས་ཀྱི་ང་ཚོའི་ལོ་རྒྱུས་དང་གྲུབ་འབྲས་ལ་བལྟས་པ་ཡིན་ན། དེ་ནི་མཐོང་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ད་ལྟའི་ང་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་ཡིན་ན་འདྲ། ད་ལྟའི་ང་ཚོའི་སྤྱི་འཐུས་ཀྱི་ནང་ལོགས་ལ་ཡིན་ན་ལ་ད་དེ་འདྲའི་གི་གྲས་དེ་གྲངས་ཀ་མང་པོ་དང་ཤུགས་ཆེན་པོ་ཆགས་བསྡད་ཡོད་པ་དེ་ད་མིག་མཐོང་ལག་ཟིན་གྱི་གནས་ཚུལ་དང་ལོ་རྒྱུས་ཅིག་ཆགས་ཡོད་རེད། དེའི་གྲས་དེ་ཅིག་མི་སྒེར་གྱི་མི་གཞི་ལ་སྐྱོན་བརྗོད་ཞུ་གི་མེད། ཡིན་ན་ལས་ལམ་དང་ལུགས་སྲོལ་ གཙོ་བོ་བཟུང་བྱས་ནས་ངོ་སྲུང་སྤྲེལ་ལད་ཀྱི་འདོད་པ་ཁེངས་བྱས་ནས་བསྡད་ཡག་གི་ད་འགོ་ཁྲིད་དེ་ཚོ་གིས་དམིགས་བསལ་གྱི་སྤྱི་ཚོགས་ལ་ཅིག་གསར་གཏོད་དང་འགྱུར་བ་གཏོང་ཡག་དང་གསར་བརྗེ་བྱེད་ཡག་གི་ཀུན་སློང་དང་བློ་ཁོག་དང་རྣམ་དཔྱོད་མེད་དུས་ཙམ་པ་དེ་ཚོའི་གྲས་དེ་གིས་གང་ལྟར་ཅིག་དུས་ཚོད་སྐྱེལ་ཡག་ཙམ་གྱིས་མ་གཏོགས་ལེགས་བཅོས་དང་འགྱུར་བ་ཆེན་པོ་གི་ད་གྲུབ་འབྲས་ཅིག་ཡོང་གི་མེད་པ་དེ་ཁོ་ལོ་རྒྱུས་ཀྱི་ཐོག་ནས་ར་འཕྲོད་ཡག་དང་ད་ལྟའི་ང་ཚོ་མིག་གིས་མཐོང་ཡག་ཡོད་བསྡད་པའི་གི་གནད་དོན་འདྲ་བོ་དེ་དེ་གཅིག་རེད། ལམ་ལུགས་སྲོལ་འདྲ་བོ་ཅིག་མར་རྒྱུན་འཇགས་ནས་ཡོང་དུས་དེ་ནི་སྤྱིར་བཏང་གི་སྤྱིའི་ལས་དོན་གྱི་ཐོག་ལ་ཅིག་བློས་གཏོང་ཆེན་པོ་ཅིག་གི་ཐོག་ནས་འགྱུར་བ་ཆེན་པོ་ཅིག་གཏོང་ཡག་གི་གནད་དོན་འདྲ་བོ་དེ་ཡོང་གི་མེད་དུས་ཨ་ནི་གྲུབ་འབྲས་དེ་ཡང་དེ་ནང་བཞིན་གྱི་ཁོ་ཆེན་པོ་ཅིག་ཡོང་ཐུབ་ཀྱི་མེད་པ་དེ་ད་སྤྱིར་བཏང་གི་ཆོས་ཉིད་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཅིག་ང་རང་ཚོ་ད་ལྟ་བར་དུ་ལོ་རབས་80་པའི་རྗེས་ཀྱི་འགོ་ཁྲིད་ཚོ་ལབ་དུས་དེ་ངས་འགོ་ཁྲིད་ཚང་མ་ད་དེ་འདྲའི་ཅིག་དུས་ཚོད་སྐྱེལ་མཁན་རེད། ངོ་སྲུང་སྐབས་འཚོལ་བྱེད་མཁན་རེད། ངས་དེ་གས་ཞུ་གི་མེད། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ལོ་རབས་80་པའི་རྗེས་ལ་ལམ་ལུགས་སྲོལ་དང་ངོ་སྲུང་སྤྲེལ་ལད་ཀྱི་དུས་ཚོད་སྐྱེལ་མཁན་གྱི་འགོ་ཁྲིད་དེ་གྲངས་ཀ་གི་ཆ་ནས་ཡིན་ན་འདྲ། ད་གང་ལྟར་དེའི་ཁྱབ་རྒྱ་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བཞག་དེ་བྱུང་ཡོད་པ་དེ་ལོ་རབས་80་པའི་རྗེས་ཀྱི་ང་ཚོའི་གཞུང་དང་སྤྱི་ཚོགས་ཀྱི་འགྱུར་བ་དང་གྲུབ་འབྲས་དང་ད་ལྟའི་གི་སྤྱི་ཚོགས་ཀྱི་ད་ཁ་སྟབས་འདྲ་བོ་དེ་གི་མིག་མཐོང་ལག་ཟིན་གྱི་ར་སྤྲོད་ཡོང་གི་འདུག་ད་དེ་ངས་ཞུ་གི་ཡོད་རེད། ང་རང་ཚོ་ད་བཙན་བྱོལ་ལ་སླེབས་བྱས་ནས་མི་ལོ་70་ལ་ཉེ་བའི་གི་ལོ་རྒྱུས་ནང་ལོགས་ལ་ད་དང་པོ་ལོ་རབས་60 70་གི་ནང་ལོགས་ལ་རྨང་གཞི་རྩ་བ་ཉིད་ནས་མེད་ས་གི་མིའི་ལུང་པ་ཅིག་ནས་རྒྱལ་བ་ཡིད་བཞིན་ནོར་བུས་གཙོས་པའི་གི་མི་རབས་གོང་མ་ཚོ་གི་དཀའ་སྡུག་ཆེན་པོ་ལ་གདོང་གཏད་བྱས་ནས་ཛ་དྲག་གི་སྒོ་ནས་ད་སྤྱི་ཚོགས་ཀྱི་རྨང་གཞི་འཛུགས་སྐྲུན་གྱི་ཐོག་ལ་གྲུབ་འབྲས་རླབས་ཆེན་པོ་བྱུང་ཡོད་རེད། ཅིག་དགོན་སྡེ་གྲྭ་ཚང་སློབ་གྲྭ་དང་ཤེས་ཡོན་གྱི་ལྟེ་གནས་གཞིས་ཆགས་ད་དེ་འདྲ་ཅིག་རྒྱལ་སྤྱིའི་ཐོག་ལ་ཅིག་བོད་དོན་གོ་རྟོགས་གང་ལ་གང་འཚམ་གྱི་ད་རླབས་ཆེན་པོ་སྤེལ་ཐུབ་ཡག་གི་གནད་དོན་དེ་ཚོ་ད་ལོ་རབས་60 70་པའི་ནང་གི་ད་གྲུབ་འབྲས་ཆགས་བསྡད་ཡོད་རེད། གྲུབ་འབྲས་དེ་འདྲ་ཅིག་བྱུང་ཡག་དེ་ད་སྐབས་དེ་དུས་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བའི་གི་ཚོར་བ་འདྲ་བོ་དེ་གསོན་པོ་ཡོད་བསྡད་པ་དང་རྒྱལ་ཞེན་དང་སྐྱིད་སྡུག་གི་ཚོར་བ་རྣོན་པོ་དེ་གི་སྐུལ་འདེད་ཀྱི་འོག་ནས་ད་རླབས་ཆེན་གྱི་གྲུབ་འབྲས་དེ་ཚོ་བྱུང་བསྡད་པའི་གི་གནད་དོན་རེད། ད་དེ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་སྐབས་དེ་དུས་ཀྱི་མི་རབས་གོང་མ་ཚོ་གི་བཀའ་དྲིན་དང་གྲུབ་འབྲས་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་ཚོ་གིས་ད་ཅིག་རྟག་པར་ཤེས་དགོས་ན་འདྲ་མ་དགོས་ན་འདྲ་གང་ལྟར་སེམས་ཀྱི་ནང་ལོགས་ནས་ད་མ་བརྗེད་པ་དགོས་ཡ་དེ་ལ་ངོས་འཛིན་དང་རིན་ཐང་བརྩི་དགོས་ཡ་དེ་ད་ང་རང་ཚོ་གི་བཟང་སྤྱོད་དང་སྟོབས་ཤུགས་ཀྱི་ཕྱོགས་ཅིག་རེད། ད་དེ་ནས་དེའི་རྗེས་ལ་ལོ་རབས་80་པའི་རྗེས་ལ་རྨང་གཞི་དང་ཡར་རྒྱས་ཀྱི་ད་གྲུབ་འབྲས་འདྲ་བོ་གང་ལ་གང་འཚམ་བྱུང་བ་དེ་གས་དེ་ནས་ག་ལེ་ག་ལེ་ཛ་དྲག་གི་སེམས་ཚོར་འདྲ་བོ་དེ་མར་འཇགས་བྱས་ནས་དེ་ནས་ཅིག་ཉི་མ་རེ་རེ་གི་བྱེད་ཡ་དེ་ཚོ་ལམ་ལུགས་སྲོལ་འདྲ་བོ་ཅིག་གི་ནང་ལོགས་ལ་ད་གང་ལྟར་གོམ་པ་བརྒྱབ་བྱས་ནས་ལམ་ལུགས་སྲོལ་དེའི་ནང་ལོགས་ལ་ག་ལེ་ག་ལེ་སྐབས་འཚོལ་ངོ་སྲུང་གི་ད་སྤྱི་ཚོགས་ཅིག་གི་ནང་ལོགས་ལ་གང་ལྟར་གོམ་པ་བརྒྱབ་བྱས་ནས་སྐབས་འཚོལ་ངོ་སྲུང་གི་གོམས་གཤིས་ཅིག་ག་ལེ་ག་ལེ་འཇགས་སོང་བ་དེ་གས་ད་ད་ལྟའི་ང་ཚོའི་གི་སྤྱི་ཚོགས་དང་འཐབ་རྩོད་འདི་ཤི་མིན་གསོན་མིན་དང་ཕར་མིན་ཚུར་མིན་གྱི་གནད་དོན་འདི་རིགས་ཅིག་གི་ནང་ལོགས་ལ་ལུས་ཏེ་ཡོད་པ་དེ་ད་ལམ་ལུགས་སྲོལ་དང་སྐབས་འཚོལ་ངོ་སྲུང་གི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ད་གོམ་པ་བརྒྱབ་པའི་གི་ད་ཁ་སྟབས་ཀྱི་མདོག་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་དེ་ལབ་དུས་ཙམ་པ་ལ། དེ་ག་འདྲ་ག་འདྲ་ཡིན་པ་གི་ཐོག་ལ་སྤྱིར་བཏང་ཞུ་ཡ་མང་པོ་ཡོད་རེད་དེ། ངས་དཔེ་མཚོན་གཅིག་ཞུ་བ་ཡིན་ན། ད་ང་ཚོའི་ཕ་སྐད་མ་ཡིག་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ལོ་རབས་60 70་པའི་ནང་ལོགས་ལ་སློབ་གྲྭ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་མ་གཏོགས་མ་ཐོན་བསྡད་མཁན་དེ་ཚོ་གི་ཕ་སྐད་མ་ཡིག་གི་གནས་ཚད་འདྲ་བོ་དེ་ག་འདྲ་ཅིག་རེད་འདུག་ལོ་རྒྱུས་ཀྱི་ནང་ལ་མཐོང་ཡ་ཡོད་བསྡད་པའི་གི་གནད་དོན་རེད། དེའི་རྗེས་ཀྱི་འཛིན་གྲྭ་12་མཐོང་བ་འཛིན་གྲྭ་15་མཐོང་བ་ཡིན་ན་ལས། གང་ལྟར་བོད་པའི་ཐ་ན་ཕ་སྐད་མ་ཡིག་གི་གནད་དོན་དེ་ཚོ་བསམ་བློ་གཏོང་བ་ཡིན་ན་ལས། ད་ད་ལྟའི་སྐབས་ལ་ང་རང་ཚོ་གི་མི་རབས་གསར་བ་དེ་ཚོ་གི་ནང་མི་ཕན་ཚུན་བར་ལ་ད་ཅིག་བོད་སྐད་ཀྱི་གོ་བརྡ་འཕྲོད་མ་འཕྲོད་དང་། དེ་ནས་ང་རང་ཚོ་ཡར་གསར་དུ་འཚར་ཡོང་ཡག་གི་གཞོན་སྐྱེས་ཀྱི་ནང་ལོགས་ལ་ད་གང་ལྟར་ཕ་སྐད་མ་ཡིག་ཀློག་འདོན་མི་ཤེས་ཡག་གི་ཚད་དང་ཁ་སྟབས་སྐྱོ་བོ་འདི་འདྲ་ཅིག་ལ་སླེབས་ཡ་དེ། ད་ང་རང་ཚོ་ལོ་རབས་80 90་པའི་རྗེས་ལ་གང་ལྟར་ལམ་ལུགས་སྲོལ་དང་སྐབས་འཚོལ་ངོ་སྲུང་བཅས་ཀྱི་ནང་ལོགས་ནས་ད་འཐུས་ཤོར་ཕྱིན་པའི་གི་ད་ཁ་སྟབས་དང་གྲུབ་འབྲས་འདྲ་བོ་དེ་ཆགས་བསྡད་ཡོད་རེད། དེ་ང་རང་ཚོ་གི་ཁས་ལེན་བྱེད་ཕོད་དགོས་ཡ། ཁས་ལེན་བྱས་པ་ཙམ་དུ་མ་ཟད་དེ་ཛ་དྲག་ཡིན་པ་དེ་ངོས་འཛིན་བྱས་པའི་གི་ཐོག་ནས། ད་མ་འོངས་པའི་ཡོང་རྒྱུའི་སྤྱི་འཐུས་དེ་ཚོ་ཁ་སྟབས་འདི་ང་ཚོའི་སྤྱི་ཚོགས་ཀྱི་གནད་དོན་ཛ་དྲག་པོ་འདི་འགྱུར་བ་གཏོང་ཡ་དང་སྣེ་ཁྲིད་ཡ། གསར་བརྗེ་བྱེད་ཡ་ ཅིག་གི་ནང་ལོགས་ལ་ད་གོམ་པ་རྒྱབ་ཐུབ་ཡག་གི་སྤྱི་འཐུས་འདེམས་དགོས་ཡ་དེ་ད་ཧ་ལས་པའི་གལ་ཆེན་པོ་རེད། ལམ་ལུགས་སྲོལ་ཙམ་གྱི་འགོ་ཁྲིད་ཀྱི་ཁྲོད་ནས་ད་ཉེན་ཁ་ཆེ་ཤོས་འདྲ་བོ་དེ་སྐབས་འཚོལ་ངོ་སྲུང་གི་གོམས་གཤིས་འཇགས་ཚར་རྒྱུ་གི་མི་དེ་ཚོ་གིས་དེ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་སོ་སོ་གི་འགན་འཁྲི་ག་རེ་ཡིན་པ་ལ་མི་ལྟ་བ་བྱེད་བྱས་ནས་སྤྱི་ཚོགས་ནང་ལ་སོ་སོ་གི་མིང་དང་འབྲེལ་བ་བཟོ་ཡ་ལ་སྤྱི་པའི་སྡིངས་ཆ་དེ་བེད་སྤྱོད་བཏང་ནས་སོ་སོའི་མིང་དང་གོ་གནས་བཟོ་ཡ་ལ་ད་ཐ་ན་དད་པ་དམ་ཚིག་ཡིན་ཆོག་བེད་སྤྱོད་གཏོང་བྱས་ནས་མཐོ་ས་ལ་ངོ་སྲུང་སྤྲད་ལས་ངོ་ཚ་མེད་པ་བཟོ་བ་མ་ཟད། དེ་ནས་མཐོ་ས་ཆེ་ས་དེ་ཚོ་རྣ་བ་མི་འགྲོ་ས་བསྡད་ས་གི་ལས་འགུལ་ཡིན་པ་ཡིན་ན་འདྲ། རྩ་དོན་འཐབ་རྩོད་ཡིན་པ་ཡིན་ན་འདྲ། མི་སྒེར་ཡིན་པ་ཡིན་ན་ད་དེ་ཚོ་ལ་ཅིག་མིང་རྗེས་དང་དེ་ནས་འབུར་འཇོམས་བྱེད་བྱས་ནས་སྤྱི་ཚོགས་ནང་ལོགས་ལ་དུམ་བུ་དང་ཤོག་ཁག་ད་ག་ཚོད་བཟོས་ཡོད་པ་དེ་2012 13་གི་རྗེས་ཀྱི་ད་ལྷག་པར་དུ། ལོ་རྒྱུས་དང་ད་ང་ཚོ་གི་ག་རེ་ལབ་དགོས་རེད། གནད་དོན་འདྲ་བོ་དེ་ནི་ད་རང་འཕྲོ་ཡ་ཡོད་བསྡད་པའི་གི་གནད་དོན་རེད། ད་ལྟ་ཡང་དཀའ་ངལ་གི་འདམ་རྫབ་དེའི་ནང་ལོགས་ནས་ད་ང་རང་ཚོ་ཡར་ཐོན་ཐུབ་ཡོད་མ་རེད། ད་འདི་ཚོའི་གྲས་དེ་གཙོ་བོ་ང་རང་ཚོ་གི་འགོ་ཁྲིད་ཚོ་གི་གྲོང་ཚོ་དང་སྤུས་ཚད་ལ་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་གནད་དོན་རེད། ང་ཚོ་བོད་པའི་གནའ་མིང་གི་གཏམ་དཔེ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཆོས་ལ་ཕྱོགས་རིས་མེད་ན་བླ་མ་དང་ཁྲིམས་ལ་ཉེ་རིང་མེད་ན་དཔོན་པོ་ཡིན་ཟེར་ཡག་གི་ལུགས་སྲོལ་ཡོད་རེད། དེ་ལབ་དུས་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ན་ལས་དྲང་བདེན་མ་ཡོང་བའི་ཐོག་ནས་སྤྱི་ཚོགས་དེ་དུམ་བུ་དང་འཐོར་ཞིག་ལ་འགྲོ་གི་ཡོད་ན། ད་དེ་འགོ་ཁྲིད་མཁན་གྱི་དཔོན་པོ་དེ་ཚོ་གིས་སོ་སོའི་མངའ་འོག་གི་སྤྱི་ཚོགས་དེ་དྲང་པོ་སྐྱོང་ཐུབ་ཀྱི་མེད་པ་གི་ད་རྟགས་དང་མཚན་མ་འདྲ་བོ་དང་ཉེན་ཁ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་དེང་སང་གི་བཤད་སྟངས་བྱས་པ་ཡིན་ན་ག་བ་ལ་གཉའ་གནོན་ཡོད་པ་ཡིན་ན་ལས་དེ་ལ་ངོ་རྒོལ་ཡོད་རེད་ལབ་ཡ་དེ་ད་དེང་སང་ཤར་ནུབ་ཚང་མ་གི་ད་ཐུན་མོང་ལ་བེད་སྤྱོད་གཏོང་ཡ་གི་སྐད་ཆ་ཅིག་རེད། དེ་བྱེད་དུས་སྤྱི་ཚོགས་ནང་ལོགས་ལ་མ་བདེ་བ་ཅིག་ཡོང་གི་ཡོད་ན། སྤྱི་ཚོགས་ནང་ལོགས་ལ་མ་དྲང་བ་ཅིག་དང་དཀའ་ངལ་ཅིག་ཡོང་གི་ཡོད་ན་དེ་མཐོ་ས་ནས་དཀའ་ངལ་དེ་མར་ཡོང་གི་ཡོད་པ་གི་གནད་དོན་འདྲ་བོ་དེ་ད་ང་རང་ཚོ་གི་ཁས་ལེན་བྱེད་དགོས་ཡ་དང་རང་འཁྲུག་དགོས་ཡ་གི་གནད་དོན་རེད། ད་ང་ཚོ་གི་དཔོན་པོ་གི་ནང་ལོགས་ལ་ལོ་རབས་80་པའི་རྗེས་ནས་ལྷག་པར་དུ་2012 13་གི་རྗེས་ལ་སྐབས་འཚོལ་ངོ་སྲུང་གི་ད་གནད་དོན་འདྲ་བོ་དེ། རུལ་སུངས་ཀྱི་གནད་དོན་དེ་ཛ་དྲག་པོ་བྱུང་ཡོད་རེད་ཟེར་ཡ་དེ་བོད་གཞུང་གི་གཞུང་ཞབས་དང་དབུ་ཁྲིད་ཙམ་མ་ཡིན་པ། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་གི་ནང་ལོགས་ལ་ཡིན་ན་ལས་དེ་འདྲའི་གི་སྐབས་འཚོལ་ངོ་སྲུང་དང་དེ་ནི་སྒེར་གྱི་ཁེ་ཕན་དང་ཤོག་ཁག་རྩོད་ལེན་བྱེད་མཁན་གྱི་ད་རུལ་སུངས་ཀྱི་རིགས་དེ་ཧ་ལས་པའི་གི་ཤུགས་ཆེན་པོ་བྱུང་ཡོད་རེད། སོ་སོ་གི་ཚོགས་པ་བྱེ་བྲག་པ་གི་ད་རྒྱུན་ལས་ལོ་བཞི་ལྔ་གསུམ་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན་ལས། དེའི་རིན་གོང་ལ་སོ་སོ་ལས་ཀ་བྱེད་ས་གི་སྒྲིག་འཛུགས་དེ་གི་ལྟ་བ་ལངས་ཕྱོགས་རང་བཙན་ཡིན་པ་ཡིན་ན་ལས། ལྟ་བ་ལངས་ཕྱོགས་རང་བཙན་ཡིན་ཆོག་ཕར་ག་ཚོད་ཐུབ་ཐུབ་ཀྱི་གཡོལ་ཐུབ་ཐུབ་དང་། གཡོལ་ཐུབ་ཐབས་དང་སྦས་ཐུབ་ཐབས་དང་ཟུར་ཐུབ་ཐབས་བྱེད་བྱས་ནས། རང་བཙན་གྱི་ཚོགས་པ་སྒྲིག་འཛུགས་ཀྱི་སྒང་ལ་གླ་ཆ་ལེན་མིང་འཁྱེར་ནས་བསྡད་ཡོད་པ་ཡིན་ན་ལས། ལས་འགུལ་སྤེལ་བའི་གི་སྐབས་ལ་ལས་འགུལ་ལ་རང་བཙན་གྱི་མིང་བཏགས་མ་ཕོད་ཡ། དེ་ནས་ལས་འགུལ་གྱི་བསྒྲགས་གཏམ་དང་གཏམ་བཤད་ཀྱི་ནང་ལོགས་ལ་ག་ཚོད་ཐུབ་ཐུབ་རང་བཙན་གྱི་མིང་དེ་ཉུང་རུ་གཏོང་ཡ་གི་ད་གནད་དོན་དང་ལོ་རྒྱུས། ད་2012 13་གྱི་རྗེས་ནས་ཐབས་སྡུག་པོ་བྱུང་ཡོད་པ་དེ་ལོ་རྒྱུས་ཆགས་བསྡད་ཡོད་རེད། ཚོགས་པ་བྱེ་བྲག་པ་གི་ལས་བསྡོམས་ལ་བལྟས་པ་ཡིན་ན་ད་མཐོང་ཡ་ཡོད་བསྡད་པའི་གི་གནད་དོན་རེད། དེ་ཚོ་ང་ཚོའི་སྤྱི་ཚོགས་དང་འཐབ་རྩོད་ཉམས་ཆག་འགྲོ་སྟངས་ཀྱི་ད་བརྒྱུད་རིམ་ཅིག་རེད། དེ་ཚོ་ཧ་གོ་བའི་གི་ཐོག་ནས་ད་ག་རེ་ལབ་དགོས་རེད། ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མཐོ་ངོ་སྲུང་བྱས་ནས་ངོ་སྲུང་སྤྲེལ་ལད་ཀྱི་ད་སྐབས་འཚོལ་ངོ་སྲུང་བྱས་བསྡད་ཡ་གི་རུལ་སུངས་ཀྱི་འགོ་ཁྲིད་དེ་ཚོ་བརྗེ་པོ་བརྒྱབ་པའི་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་སྤྱི་ཚོགས་ཀྱི་དགོས་མཁོ་དང་རྩ་དོན་འཐབ་རྩོད་ཀྱི་དགོས་མཁོ་གི་ཆེད་དུ་འགྱུར་བ་དང་གསར་བརྗེ་གི་བསམ་བློ་དང་སྙིང་སྟོབས་རྣམ་དཔྱོད་ཡོད་མཁན་གྱི་ད་འགོ་ཁྲིད་འདེམས་ཐུབ་དགོས་ཡ་དེ་ད་ཧ་ལས་པའི་གི་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཅིག་སྤྱི་ཚོགས་དང་རྩ་དོན་འཐབ་རྩོད་ཀྱི་དགོས་མཁོ་ལ་ལྟ་བྱས་ནས་མཐོ་ས་གི་གནོན་ཤུགས་དང་སྤྱི་ཚོགས་ཀྱི་གནོན་ཤུགས་ལ་མགོ་མ་སྒུར་བ་བྱེད་བྱས་ནས་རྩ་དོན་འཐབ་རྩོད་དང་བོད་ལབ་ཡ་དེ་ཨང་དང་པོ་ལ་བརྩི་མཁན་གྱི་ད་འགོ་ཁྲིད་ཅིག་འདེམས་ཐུབ་པ་ཡིན་ན། མི་དེ་ཚོའི་གྲས་དེ་གི་དེ་ནི་ག་རེ་ལབ་དགོས་རེད། བོད་བཙོང་གི་མ་རེད། དེའི་གྲས་དེ་གི་རྩ་དོན་གཡོ་ཚོང་བྱེད་ཀྱི་མ་རེད། སོ་སོ་བསྡད་ས་གི་རྐུབ་བཀྱག་དེ་ལ་མ་མཐའ་ཡང་འགན་ཅིག་འཁྱེར་བྱས་ནས་སོ་སོ་བསྡད་ས་གི་རྐུབ་བཀྱག་དེ་གི་ལྟ་བ་ལངས་ཕྱོགས་དང་ལས་འགན་ག་རེ་ཡིན་པ་དེ་ད་གང་ལྟར་འཐུས་ཚང་བ་ཅིག་སོ་སོའི་ནུས་པ་གང་ཡོང་གིས་སྒྲུབ་ཡག་གི་ད་གནད་དོན་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་གཞི་ལ་བཞག་པའི་གི་ཐོག་ནས། ད་ང་རང་ཚོ་གི་ཡོང་རྒྱུའི་སྤྱི་འཐུས་དེ་ལ་འོས་འཕེན་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་ལ་ཚོགས་པ་སྒྲིག་འཛུགས་ཡིན་པ་ཡིན་ན་ལས་བོད་གཞུང་གི་ཡིན་ན་འདྲ། ཚོགས་པ་སྒྲིག་འཛུགས་ཡིན་ན་འདྲ། བོད་གཞུང་གི་སྡེ་ཚན་ཁག་ལ་ད་ལོ་མང་པོ་ལ་ལས་ཀ་བྱེད་མཁན་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ངས་ལོ་20 30 ལོ་50་དེ་འདྲ་ལ་ ད་བོད་པའི་སྤྱི་ཚོགས་དང་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡོད་ལབ་ཀྱི་ནི་ད་སྤོབས་པ་ཆེན་པོ་གི་ཐོག་ནས་བཤད་ཀྱི་ཡོད་རེད། དངོས་གནས་ཀྱི་ངོ་སྲུང་སྐབས་འཚོལ་མེད་པའི་ཐོག་ནས་བོད་སྤྱི་དང་རྩ་དོན་འཐབ་རྩོད་ལ་འགན་འཁྱེར་བྱས་ནས་གཞུང་ཡིན་ན་འདྲ་ཚོགས་པ་སྒྲིག་འཛུགས་ལ་ལས་ཀ་བྱས་ཡོད་པ་ཡིན་ན་ད་དེ་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ཞབས་ཞུ་ཆགས་ཡོད་རེད། དེ་མ་ཡིན་པ་བྱས་བྱས་ནས་གཞུང་གི་ལྷན་ཁང་ཁག་ཚོགས་པ་སྒྲིག་འཛུགས་ཁག་གི་རྐུབ་བཀྱག་གི་ཐོག་ལ་ལོ་15 20 30་ག་ཚོད་བསྡད་ཀྱི་ཡོད་པ་ཡིན་ན་དེ་བསྡད་སའི་རིན་གོང་ལ་མཐོ་ས་ལ་ངོ་སྲུང་སྤྲེལ་ལད་ཤ་སྟག་བྱས་བྱས་ནས་སྐབས་འཚོལ་བ་བྱས་བྱས་ནས་ཤོག་ཁག་དཔུང་སྒྲིག་གི་ལས་ཀ་དང་ཕྱོགས་རིས་འཐེན་འཁྱེར་གྱི་ལས་ཀ་རྐྱང་རྐྱང་མ་གཏོགས་བྱས་མེད་པ་ཡིན་ན་དེ་སྤྱི་ཚོགས་ཞབས་ཞུ་དང་གཞུང་ལ་ཞབས་ཞུ་ཟེར་མཁན་ཆགས་ཀྱི་ཡོད་མ་རེད། དེ་ཚོའི་གྲས་དེ་གི་བོད་སྤྱི་པའི་གི་རྩ་དོན་འཐབ་རྩོད་ཀྱི་སྡིངས་ཆ་དང་རྩ་དོན་འཐབ་རྩོད་ཀྱི་གོ་སྐབས་དེ་འཕྲོ་བརླག་གཏོང་བ་དང་བོད་སྤྱི་ལ་གནོད་སྐྱེལ་བ་ཆགས་ཡོད་རེད། དེ་ཧ་གོ་དགོས་ཡ་དང་། ངོས་འཛིན་མ་ནོར་བ་ཅིག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་སྤྱི་འཐུས་ལ་འོས་ཤོག་བླུགས་པའི་གི་སྐབས་ལ་ང་རང་ཚོ་གི་ག་རེ་ལབ་དགོས་རེད། དེ་འདྲའི་གི་ད་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་རྩ་དོན་འཐབ་རྩོད་དེ་སྤྱི་ཚོགས་ཀྱི་ཐོག་ལ་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ཅིག་ཡར་འདེམས་ཐུབ་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་མདོར་བསྡུས་ན་སྐབས་འཚོལ་ངོ་སྲུང་དེ་ད་སྤྱི་ཚོགས་རུལ་སུངས་དང་སྤྱི་ཚོགས་ནང་ལོགས་ལ་དབྱེ་འབྱེད་དུམ་བུ་ཡོང་ཡག་གི་ད་དཀའ་ངལ་དང་ག་རེ་ལབ་དགོས་རེད། ད་སྐྱོན་ཆ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ལ་ད་སྐབས་འཚོལ་ངོ་སྲུང་རིང་ལུགས་ཀྱི་འགོ་ཁྲིད་དེ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་འགྱུར་བ་གཏོང་ཕོད་མཁན། གོ་སྐབས་བརྩོན་ལེན་བྱེད་ཐུབ་མཁན། མཐོང་ངོ་མི་སྲུང་བསྡད་མཁན། བོད་སྤྱི་པ་དང་རྩ་དོན་འཐབ་རྩོད་ལ་འགན་འཁྱེར་མཁན་གྱི་འགོ་ཁྲིད་དགོས་ཡ་དེ་ད་ཛ་དྲག་གི་དགོས་མཁོ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ལངས་ཕྱོགས་ལ་འགྱུར་བ་གཏོང་ཡ་གི་བསམ་ཚུལ་གླེང་ཕོད་མཁན་གྱི་སྤྱི་འཐུས་ཅིག་ཡར་སླེབས་དགོས་ཡ་དེ་ད་ཛ་དྲག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ངས་ད་གིན་གོང་ལ་འགོ་ཁྲིད་རིམ་པ་གསུམ་ཞུས་པའི་གི་ནང་ལོགས་ནས་འགོ་ཁྲིད་རིམ་པ་གསུམ་པ་འདྲ་བོ་དེ་ད་འགོ་ཁྲིད་རབ་དང་ད་འགོ་ཁྲིད་རྩེ་གྲ་དེ་རེད། དེ་ད་རྣམ་དཔྱོད་དང་བློ་ཁོག་ཡོད་མཁན་གྱི་འགོ་ཁྲིད་ཅིག་ཆགས་བསྡད་ཡོད་རེད། རྣམ་དཔྱོད་དང་བློ་ཁོག་ཡོད་མཁན་གྱི་སྐྱེས་བུ་ཅིག་ཡིན་པ་ཡིན་ན། འགོ་ཁྲིད་ཅིག་ཡིན་པ་ཡིན་ན། ད་དེ་གི་སྤྱི་ཚོགས་ཀྱི་དགོས་མཁོ་དང་སོ་སོ་གི་འགན་འཁྲི་དེ་ག་རེ་ཡིན་པ། གསལ་པོ་ཧ་གོ་བའི་གི་ཐོག་ནས་སྙིང་སྟོབས་ཆེན་པོ་གི་ད་ཅིག་སྲོལ་རྒྱུན་དང་བསྐྱར་ཟློས་ཀྱི་གནད་དོན་ཙམ་མ་ཡིན་པ། སྤྱི་ཚོགས་དང་རྩ་དོན་ལ་དགོས་ངེས་ཅན་གྱི་འགྱུར་བ་དེ་ཚོ་འགྱུར་བ་གཏོང་ཡག་གི་ཆོད་སེམས། འགྱུར་བ་གཏོང་ཕོད་པ། གོ་སྐབས་དམ་འཛིན་བྱེད་ཡག་གི་བློ་ཁོག་དང་རྣམ་དཔྱོད། དེའི་ཆེད་དུ་བློས་གཏོང་བྱེད་ཡག་གི་ཐག་གཅོད་བརྟན་པོ་ཡོད་མཁན་གྱི་ད་འགོ་ཁྲིད་དེ་ད་འགོ་ཁྲིད་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེའི་གྲས་དེ་གི་ལས་ཀ་བྱེད་པའི་སྐབས་ལ་ཨང་དང་པོ་དེ་བོད་ཀྱི་རྩ་དོན་དང་བོད་ཀྱི་སྤྱི་ཚོགས་དང་བོད་སྤྱི་པ་ལབ་ཡ་དེ་ཨང་དང་པོ་ལ་བརྩི་བྱས་ནས་བོད་སྤྱི་ལ་ག་རེ་དགོས་ས་རེད། རྩ་དོན་འཐབ་རྩོད་ལ་ག་རེ་དགོས་ས་རེད་ལྟ་གི་རེད་མ་གཏོགས། སོ་སོ་ལ་མཐོ་ས་ནས་གནོན་ཤུགས་ཡོང་ས་རེད་དང་མ་རེད། མིང་རྗེས་ཡོང་ས་རེད་དང་མ་རེད་ལ་ལྟ་གི་མ་རེད། སྤྱི་ལ་དགོས་ཡ་ཅིག་ཡིན་པ་ཡིན་ན་ངེས་པར་དུ་སྒྲུབ་ཐུབ་ཡ་གི་མ་མཐའ་ཡང་འབད་བརྩོན་བྱེད་གི་རེད། དེ་བྱེད་པའི་སྐབས་ལ་ཕྱོགས་མང་པོ་ནས་གནོན་ཤུགས་དང་དཀའ་ངལ་ཏན་ཏན་འཕྲད་གི་རེད་དེ། བོད་སྤྱི་ལ་མི་དེའི་གྲས་དེ་གི་ངེས་པར་དུ་འགྱུར་བ་ཅིག་གཏོང་གི་རེད། ག་ཚོད་ཐུབ་ཐུབ་ཀྱི་སྤྱི་ཚོགས་ཀྱི་དགོས་མཁོ། སྤྱི་ཚོགས་ཀྱི་འགན་འཁྲི་སྒྲུབ་གི་རེད། ད་དེ་འདྲའི་གི་སྤྱི་འཐུས་ཅིག་ང་རང་ཚོ་གི་ཡར་སྐྱེལ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ལྷག་པར་དུ་ཡོང་རྒྱུའི་སྤྱི་འཐུས་ཀྱི་ནང་ལོགས་ལ་རྒྱལ་ཞེན་བརྟན་པོ་ཡོད་མཁན། རྒྱ་དང་བོད་བར་ལ་དགྲ་དང་གཉེན་གྱི་བསམ་བློ་གི་ས་མཚམས་འདྲ་བོ་དེ་གསལ་པོ་ཡོད་མཁན། རྣམ་དཔྱོད་ཡོད་མཁན། དེ་ནས་ཅིག་གནའ་དེང་གཉིས་ཀ་གི་ཤེས་ཡོན་གྱི་ཆ་རྐྱེན་གང་ལ་གང་འཚམ་ཡོད་མཁན་གྱི་ད་སྤྱི་འཐུས་ཅིག་འདེམས་ཐུབ་པ་ཡིན་ན། དེའི་གྲས་དེ་གི་སྤྱི་པའི་སྡིངས་ཆ་དེ་མ་མཐའ་ཡང་འཕྲོ་བརླག་གཏོང་གི་མ་རེད། རྩ་དོན་ལ་མགོ་སྐོར་གཏོང་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེའི་རིགས་དེ་གི་ད་སྤྱིར་བཏང་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ལས། ད་ལྟ་སྤྱི་འཐུས་ནང་ལོགས་ཡོད་བཞིན་པའི་གི་གཞོན་སྐྱེས། ད་ལྟ་སྔོན་འགྲོ་གི་སྐབས་ལ་འོས་དམའ་བོ་མ་གཏོགས་མ་ཐོབ་བསྡད་མཁན་གྱི་སྤྱི་འཐུས་གཞོན་སྐྱེས་དེ་ཚོ་གི་རྩ་དོན་འཐབ་རྩོད་དང་འབྲེལ་བའི་གི་འདས་པའི་ལོ་རྒྱུས་ལ་ཕྱིར་བལྟས་ཀྱིས་ཀློག་པ་ཡིན་ན། རྐང་རྗེས་ལག་སོབ་བྱས་ཡོད་མ་རེད། དེའི་གྲས་ཀྱི་སྔ་གཏམ་ཕྱི་འགལ་བྱས་ཡོད་མ་རེད། གྲུབ་འབྲས་ཀྱི་རྩེ་མོ་ལ་སླེབས་མེད་པ་ཡིན་ན་ལས། རྩ་དོན་གྱི་དམིགས་ཡུལ་དང་གོམ་སྟབས་དེ་གོམ་པ་རེ་རེ་བཞིན་ལ་མདུན་ལ་ཡོང་ཡོད་རེད་མ་གཏོགས། ཅིག་དཀའ་ངལ་དང་སྤྱི་ཚོགས་ཀྱི་གནོན་ཤུགས་ཀྱི་འོག་ནས་རྒྱབ་བཤིག་བརྒྱབ་ཡོད་མ་རེད། ད་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེའི་གྲས་དེ་མ་མཐའ་ཡང་ལྟ་གྲུབ་དང་ལངས་ཕྱོགས་ཀྱི་འགྲེལ་བཤད་རྒྱག་ས་གི་རིན་ཐང་ཅིག་མ་མཐའ་ཡང་ཁོང་ཚོ་ལ་ཡོད་རེད། དེ་ཚོ་ཡར་སླེབས་དགོས་ཡ་དེ་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལམ་དབུ་མ་དང་རང་བཙན་གྱི་སྐོར་ལ་སྐད་ཆ་བཤད་པའི་སྐབས་ལ། མི་དེ་དང་དེའི་ལྟ་བ་ལངས་ཕྱོགས་རང་བཙན་རེད་ལབ་ཀྱི་ནས་ཧ་ལམ་ཅིག་སྟབས་བདེ་བོ་འདྲ་ཅིག་ བཤད་ཀྱི་ཡོད་རེད་དེ། དེ་དངོས་གནས་དེ་འདྲ་གི་སྟབས་བདེ་བོ་ཅིག་མེད་པ་དེ། 2012 13་གི་གཡས་གཡོན་ནས་ད་ད་ལྟའི་སྤྱི་འཐུས་འོས་མི་ཚོ་གི་སྤྱི་འཐུས་འོས་མི་ལངས་ཡོང་བའི་སྐབས་ཀྱི་གཏམ་བཤད་ཀྱི་མདོག་འདྲ་བོ་དེ་ནི་ད་མར་གསལ་པོ་ཆགས་ཡོང་གི་ཡོད་རེད། བོད་པའི་གཏམ་དཔེ་ལ་རྒྱལ་སྤྱིའི་ཉི་མའི་དྲོད་དུ་ཆུ་བའི་གཟུགས། རྐྱེན་ངན་ཐོག་ལ་བབས་ན་ཐ་མལ་བ་ཟེར་ལབ་པ་ནང་བཞིན། སྤྱི་ཚོགས་ནང་ལོགས་ལ་བོད་རང་བཙན་ལབ་ནས་ངོ་སོ་ཡོད་པའི་གི་སྐབས་ལ་རང་བཙན་ཡིན་མདོག་མདོག་བྱས་ནས་རང་བཙན་གྱི་སྡིངས་ཆ་གི་ཐོག་ལ་ཚོགས་གཙོ་བྱེད་དགོས་ཀྱི་ཡོད་ན་འདྲ། ག་རེ་རྒྱུན་ལས་བྱེད་དགོས་ཀྱི་ཡོད་ན་བྱེད་བྱས་ནས་རང་བཙན་གྱི་དར་ཆ་དེ་འཕྱར་བྱས་ནས་སྤྱི་ཚོགས་ནང་ལོགས་ལ་གོ་གནས་བཟོས་མིང་བཟོས། དེ་ནས་ཧ་ལམ་ཅིག་རང་བཙན་མ་གཏོགས་ད་བོད་ལ་མདུན་ལམ་ཡོད་མ་རེད་ལབ་བསྡད་མཁན་གྱི་མི་རིགས་ཅིག་ད་2012 13་གྱི་རྗེས་ལ་རྒྱ་ནག་དང་འབྲེལ་བའི་གི་ཐོག་ནས་རང་བཙན་གྱི་ཐོག་ལ་བཀའ་བཀྱོན་རག་ཡོང་དུས། རང་བཙན་གྱི་ཐོག་ལ་འཐབ་རྩོད་བརྒྱབ་ཡོང་དུས། དེ་ནས་གོང་ལ་བཤད་རྒྱུ་གི་སྔོན་མ་བསྐལ་པ་བཟང་པོའི་དུས་ཚོད་ལ་རང་བཙན་གྱི་སྐད་ཆ་སྦོམ་པོ་བཤད་བསྡད་མཁན་དེ་ཚོ་རང་བཙན་ལ་བཀའ་བཀྱོན་རག་ཡོང་བའི་སྐབས་ལ་འོ་རང་བཙན་མིན་མདོག་མདོག་གི་སྐད་ཆ་བཤད་ཡ་དང་། དེ་ནས་རང་བཙན་གྱི་ཐོག་ལ་ཚུར་ཁ་རྡུང་གཏོང་ཡོང་ཡ། ད་དེ་འདྲའི་གི་ད་མི་ཐབས་ཆག་དེ་འདྲ་ད་ཡང་བསྐྱར་སྤྱི་འཐུས་ཀྱི་སྡིངས་ཆ་སྒང་ལ་ཡར་ལངས་ཡོང་གི་ཡོད་རེད། དེ་ཚོ་སྤྱི་ཚོགས་ཀྱིས་ཧ་གོ་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ཚོ་གི་རྩ་དོན་འཐབ་རྩོད་དང་ལངས་ཕྱོགས་ལབ་ཡ་དེ་དུག་ལོག་བརྗེ་པོ་བརྒྱབ་པ་ནང་བཞིན་རྐུབ་བཀྱག་ཅིག་གི་ཆེད་དུ་བརྗེ་པོ་བརྒྱབ་ཀྱི་ཡོད་རེད། སྔོན་མ་བསྐལ་པ་བཟང་པོའི་དུས་ཚོད་ལ་ང་རང་བཙན་ཡིན་ལབ་བྱས་ནས་རང་བཙན་གྱི་ཚོགས་པ་སྒྲིག་འཛུགས་ཀྱི་རྒྱུན་ལས་བྱས། རང་བཙན་གྱི་རྐུབ་བཀྱག་སྒང་ནས་གླ་ཆ་ལེན་བསྡད་མཁན་གྱི་མི་དེ་ཚོ་ད་ཁ་སང་དེ་རིང་སྤྱི་འཐུས་ཀྱི་རྐུབ་བཀྱག་ཐོབ་ཡག་གི་ཆེད་དུ་ང་དབུ་མའི་ལམ་ཡིན། རང་བཙན་གྱི་ཐོབ་པ། སྤྱི་འཐུས་ཀྱི་འོས་རག་པ་ཡིན་ན་མ་འོངས་པ་དབུ་མ་དང་རང་བཙན་བར་ལ་འོས་ཤོག་འཕེན་དགོས་ཀྱི་ཡོད་ན་ངས་རང་བཙན་ལ་འོས་ཤོག་འཕེན་གྱི་ཡིན་ལབ་བྱས་ནས། ད་དེ་འདྲའི་གི་ཧམ་པ་ཆེན་པོ་གི་མི། གཏམ་སྔ་ཕྱི་མི་མཐུན་བསྡད་མཁན་གྱི་མི་དེ་འདྲའི་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་ལངས་ཡོང་གི་ཡོད་རེད། ད་དེ་ཚོའི་གྲས་དེ་གི་དེ་འདྲའི་གི་ཧམ་པ་ཆེན་པོ་དང་དེ་འདྲའི་གི་སྐྱག་རྫུན་བཤད་ཐུབ་ཀྱི་ཡོད་དུས། དེ་ཚོའི་གྲས་དེ་གི་མ་འོངས་པ་བོད་བཙོང་ཡག་གི་བཙོང་ཐུབ་པ་ཡིན་ན་100%་མི་དེ་ཚོའི་གྲས་ཀྱི་བོད་ཀྱི་རྩ་དོན་དང་བོད་བཙོང་ཡག་གི་ཉེན་ཁ་ཡོད་རེད། དེ་བྱེད་དུས་མི་ཧམ་པ་ཚ་བོ་ངོ་ཚ་མེད་རྒྱུ་དེ་འདྲའི་གི་གྲས་དེ་ད་སྤྱི་འཐུས་ནང་ལོགས་ལ་རྩ་བ་ཉིད་ནས་འོས་བླུག་ཡ་ཡོད་མ་རེད། མི་དེ་འདྲའི་གི་གྲས་འདྲ་བོ་སྤྱི་འཐུས་ནང་ལོགས་ལ་ཡར་འོས་བླུག་ཡོང་བ་ཡིན་ན། ད་དངོས་གནས་ཀྱི་རྩ་དོན་འཐབ་རྩོད་ལ་འགན་མ་འཁྱེར་བ་ཆགས་ཡོང་གི་ཡོད་རེད། དེ་ང་རང་ཚོ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། མི་དེ་འདྲ་གི་གྲས་གཏམ་སྔ་ཕྱི་མི་མཐུན་བསྡད་མཁན། ཧམ་པ་ཚ་བོ་རྩ་དོན་གཡོ་ཚོང་བྱེད་མཁན་དེ་ཚོ་མཐོང་ཡོང་བའི་སྐབས་ལ། ད་ཁ་སང་དེ་རིང་རྡ་རམ་ས་ལ་གི་རྒན་གསོ་ཁང་ལ་ནད་གཅོང་ཆགས་བྱས་ནས་བཞུགས་བསྡད་མཁན་གྱི་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་ལ་ལྷག་པར་དུ་ཅིག་དགའ་བ་དང་གུས་ཞབས་ཡོང་ཡག་གི་གནད་དོན་ཅིག་ཡོང་གི་འདུག་རྒན་ལྷ་བཟང་ཚེ་རིང་ལགས་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་དབུ་གི་སྐྲ་དཀར་པོ་ཆགས། དངོས་གནས་གདོང་པ་ལ་གཉེར་མའི་ཁེངས་བྱས་ནས་ད་རྒན་གོག་ནད་གཅོང་ཅིག་ཆགས་ཡོད་རེད་དེ། བོད་རང་བཙན་གྱི་ཆེད་དུ་ན་གཞོན་ཤ་དར་ཁྲག་དར་གྱི་ནུས་པ་དེ་རང་བཙན་གྱི་ཆེད་དུ་གཏོང་བ་རེད། ནད་གཅོང་ཆགས་ཆགས་བར་དུ་རང་བཙན་གྱི་ཆེད་དུ་བློས་གཏོང་བ་རེད། ད་ཐ་མ་སང་ཉིན་དགོངས་པ་རྫོགས་འགྲོ་བའི་སྐབས་ལ་ཡིན་ནའི་རང་བཙན་གྱི་དངོས་གནས་ཀྱི་སྤོབས་པ་དང་ལ་རྒྱ་དང་འགན་འཁྲི་དེ་འཁྱེར་བྱས་ནས་འགྲོ་ཕོད་ཡག་དང་འགྲོ་ཐུབ་ཡག་གི་ད་མི་གཅིག་དངོས་གནས་ཀྱི་མི་ཚེ་ཆ་ཚང་བ་ཅིག་འཐབ་རྩོད་པ་ཆ་ཚང་བ་ཅིག་གི་ད་རིན་ཐང་འདྲ་བོ་དེ་ཧ་ལས་པའི་གི་རིན་ཐང་ཆེན་པོ་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་ན། དངོས་གནས་ཀྱི་མི་སྒེར་གཅིག་གི་མི་ཚེ་ལ་མཚོན་པ་ཡིན་ན། མི་ཚེ་གཅིག་གི་ལྟ་གྲུབ་དང་འབྲེལ་བའི་འཐབ་རྩོད་ཟེར་ལབ་ཡོང་དུས། གོ་གནས་དང་གོ་སྐབས་ཀྱི་ཆེད་དུ་དམིགས་ཡུལ་དང་ལངས་ཕྱོགས་གདམ་ག་རྒྱབ་པ། བརྗེ་མོ་རྒྱབ་པ་མ་ཡིན་པ། དཀའ་ངལ་དང་གནོན་ཤུགས་ཀྱི་འོག་ནས་ལངས་ཕྱོགས་འགྱུར་བ་སོང་བ་མ་ཡིན་པ། དཀའ་ངལ་དང་གནོན་ཤུགས་ཀྱི་འོག་ནས་ལངས་ཕྱོགས་སྦས་བྱས་ནས་མགོ་སྒུར་བ་མ་ཡིན་པ། ལྟ་བ་ལངས་ཕྱོགས་ཀྱི་ཆེད་དུ་དཀར་ནག་དང་སྐྱིད་སྡུག་སྟོད་སྨད་ག་རེ་བྱུང་བ་ཡིན་ན་ལས་ལྟ་བ་ལངས་ཕྱོགས་དེ་བློས་མི་གཏོང་བ་བྱེད་ཀྱི་ནས་མཐའ་མ་དེ་ལ་དཀར་དགོས་ས་ཅིག་ལ་དཀར་ཐུབ་མཁན་ཅིག་དང་། མཐའ་མ་ལྟ་བ་ལངས་ཕྱོགས་ཀྱི་ཆེད་དུ་མི་ཚེ་དེ་བློས་གཏོང་དགོས་ཀྱི་ཡོད་པ་ཡིན་ན་ལས་དེའི་ཆེད་དུ་བློས་གཏོང་ཐུབ་པ་གི་ཆོད་སེམས་དང་སྙིང་སྟོབས་ཡོད་མཁན་གྱི་མི་གཅིག་ལ་ད་གཞི་ནས་ལྟ་བ་ལངས་ཕྱོགས་དང་ཕོ་ཤེད་ལབ་ཡག་གི་ད་རིན་ཐང་དེ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་དང་མི་མི་འདྲ། གེ་སར་དང་རྟ་དང་རྟ་མི་འདྲ་སྤྱང་ཀུ་ལབ་ཀྱི་ཡོད་པ་ནང་བཞིན། ང་ཚོ་མི་སྒེར་རེ་རེ་གི་མི་ཚེའི་རིན་ཐང་འདྲ་བོ་དེ་བོད་པའི་རྩ་དོན་འཐབ་རྩོད་ལ་འབྲེལ་བ་ཡོད་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་པའི་རྩ་དོན་འཐབ་རྩོད་ཀྱི་རིན་ཐང་གི་ཐོག་ནས་བཤད་པ་ཡིན་ན། བོད་རང་བཙན་ལབ་ཡ་དེ་ལྟ་བ་ལངས་ཕྱོགས་མ་ནོར་བ་གི་ད་ང་རང་ཚོ་གི་མདུན་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བོད་ཀྱི་ལོ་རྒྱུས་ཀྱི་བདག་དབང་། ད་ལྟ་བར་དུ་བོད་པ་ས་ཡ་གཉིས་ལྷག་ཙམ་དེའི་ཆེད་དུ་བློས་གཏོང་ཡོད་པའི་རྒྱུ་མཚན་གྱི་ཐོག་ནས། ད་ང་རང་ཚོ་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་དེའི་ཐོག་ལ་ལངས་ཕྱོགས་བརྟན་པོ་བཟུང་བྱས་ནས། མི་ཚེ་རྒས་འགྲོ་གི་ཡོད་ན་འདྲ། ཤི་འགྲོ་གི་ཡོད་པ་ཡིན་ན་ལས། རྒས་ན་རྒས་རིན་ཆོག་པ་དང་ཤི་ན་ཤི་རིན་ཆོག་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་སྤྱི་འཐུས་ལས་ཐོག་ཡིན་པ་ཡིན་ན་འདྲ། སྤྱི་འཐུས་འོས་མི་གསར་བ་ཚོ་གི་ནང་ལོགས་ལ་དེ་འདྲའི་གི་ཅིག་རང་བཙན་གྱི་ལྟ་བ་ལངས་ཕྱོགས་འགྱུར་བ་མེད་པ། ས་གནས་གཞོན་ནུ་གི་རྒྱུན་ལས་བྱེད་མྱོང་མཁན། PhD གི་ལག་འཁྱེར་ཡོད་མཁན། ཉམས་ཞིབ་པ་གི་ལག་འཁྱེར་ཡོད་མཁན། ཁྲིམས་ཀྱི་ལག་འཁྱེར་ཡོད་མཁན་གྱི་གཞོན་སྐྱེས་གང་ལ་གང་འཚམ་ཅིག་ཡར་ཐོན་ཡོང་གི་འདུག་དེ་བྱེད་དུས་ཆོལ་ཁ་ག་ནས་ཡིན་མིན་ལ་མ་ལྟོས་པའི་གཞོན་སྐྱེས་དེ་ཚོའི་གྲས་དེ་ད་སྤྱི་འཐུས་ཀྱི་ནང་ལོགས་ལ་སྐྱེལ་ཐུབ་པ་དང་འོས་ཤོག་འཕེན་དགོས་ཡ་དེ་ད་རྩ་དོན་འཐབ་རྩོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་ཡོད་རེད། ངས་ད་གིན་གོང་ལ་ཞུས་པ་ནང་བཞིན་དེ་འདྲ་གི་མི་རྩ་དོན་འཐབ་རྩོད་འགོ་ཁྲིད་ཐུབ་མཁན། རྩ་དོན་འཐབ་རྩོད་ལ་ཕན་ཐོགས་མཁན། བོད་པའི་རྡོག་རྩ་གཅིག་སྒྲིལ་ལ་ཁ་ཞེ་གཉིས་མེད། རྒྱལ་ཞེན་གྱི་བསམ་བློ་གཡོ་བ་མེད་པ། རྒྱ་དང་བོད་བར་ལ་དགྲ་དང་གཉེན་གྱི་འདུ་ཤེས་གཡོ་བ་མེད་པ་ཡོད་མཁན་གྱི་ད་སྤྱི་འཐུས་ཡག་པོ་ཅིག་ཡར་སྐྱེལ་ཐུབ་པ་ཡིན་ན། འདེམས་ཐུབ་པ་ཡིན་ན། ད་དེ་ང་ཚོ་གི་རྩ་དོན་འཐབ་རྩོད་ལ་འགན་འཁྱེར་བ་དང་། དེ་འདྲ་གི་མི་དེ་གི་ལོ་5་ལས་ཀ་བྱེད་པའི་གི་གྲུབ་འབྲས་དེ་ང་རང་ཚོ་འོས་ཤོག་བླུག་མཁན་མི་རེ་རེ་གི་གྲུབ་འབྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་མ་ཡིན་པ་བྱེད་ཀྱི་ནི་རྩ་དོན་འཐབ་རྩོད་ཀྱི་སྡིངས་ཆ་གལ་ཆེན་པོ་སྤྱི་འཐུས་ཀྱི་རྐུབ་བཀྱག་གི་ཐོག་ལ་སོ་སོའི་ཕ་ཡུལ་གཅིག་པ་དང་ཤོག་ཁག་དཔུང་སྒྲིག་དང་། དེ་ནས་སྒེར་གྱི་གྲོགས་པོ་ངོ་ཤེས་དེ་འདྲ་གི་བསམ་བློ་བཅས་ཀྱི་ཐོག་ནས་སྤྱི་ཚོགས་ལ་ཕན་མི་ཐོགས་བསྡད་མཁན། བོད་པའི་སྤྱི་ཚོགས་ཀྱི་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་གཏོང་མཁན། བོད་པའི་རྒྱལ་ཞེན་ཉམས་རྒུད་གཏོང་མཁན། ལོ་རྒྱུས་ནག་སོབ་གཏོང་མཁན་གྱི་མི་ཅིག་ཡར་སྐྱེས་པ་ཡིན་ན། ད་རྩ་དོན་འཐབ་རྩོད་ལ་དེ་ལས་ཆེ་བ་གི་གནོད་སྐྱེལ་ཡ་མེད་བསྡད་པ། དེ་འདྲ་གི་མི་ཅིག་སྤྱི་འཐུས་ནང་ལོགས་ལ་ཡར་སྐྱེས་པ་ཡིན་ན། ལོ་5་ལ་མི་དེ་གི་ནོར་འཁྲུལ་རེ་རེ་བྱེད་པའི་སྐབས་ལ། འོས་དེ་ལ་བླུག་མཁན་གྱི་མི་དེ་ཚོ་གི་ནོར་འཁྲུལ་དེའི་ནང་ལོགས་ལ་ཆ་ཤས་ལེན་པའི་གི་ནག་ཉེས་བསགས་ཀྱི་ཡོད་རེད། དེ་ཧ་གོ་དགོས་པ་དང་རྩིས་རྒྱག་ཐུབ་པའི་གི་ཐོག་ནས་འོས་འཕེན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཡིན་གཅིག་མིན་གཉིས་ཁྱོད་རང་ལ་འོས་འཕེན་ཡ་དང་འོས་འཕེན་ལོག་ཡ་གི་མི་ཅིག་མེད་ན་འོས་འཕེན་དགོས་ཡ་གི་གནད་དོན་ཡོད་མ་རེད། ཆགས་སྡང་ཉག་སྡང་ལ་འོས་བླུག་དགོས་ཡ་གི་གནད་དོན་ཡོད་མ་རེད། འོས་མི་གཅིག་ལ་མ་གཏོགས་མ་འཕངས་པ་ཡིན་ན་དེ་བོད་སྤྱི་ལ་འགན་འཁྱེར་མཁན། མ་མཐའ་ཡང་བོད་རང་བཙན་གྱི་ལོ་རྒྱུས་ལ་ཡིད་ཆེས་ཡོད་མཁན། གོ་རྟོགས་ཡོད་མཁན། བོད་རང་བཙན་གྱི་ལོ་རྒྱུས་དེ་ནམ་ཡང་མི་བཙོང་བསྡད་མཁན། རྩ་དོན་འཐབ་རྩོད་གཡོ་ཚོང་མི་བྱེད་མཁན་གྱི་མི་གཅིག་ལ་ད་འོས་འཕེན་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ང་དོན་གྲུབ་ལྷ་དར་བོད་ལ་བློ་དཀར་བསྡད་མཁན། གླིང་གེ་སར་གྱི་སྒྲུང་གི་ནང་ལོགས་ལ་སྐེ་བྲེགས་ན་སྐེ་ཕུག་འོ་མ་ལབ་པ་ནང་བཞིན། ང་མི་སྒེར་གཉེན་གཟིགས་མཁན་ཚོ་དགའ་གི་ཡོད་མེད་ལ་མ་ལྟོས་པའི་ང་བོད་ལ་བློ་དཀར་མཁན་ཅིག་བོད་རྒྱལ་ཁབ་སླར་གསོ་ཡོང་ཡ་ལ་རེ་བ་ཡིད་ཆེས་འགྱུར་བ་མེད་མཁན། མི་ལོ་20་ལྷག་ཙམ་རྩ་དོན་འཐབ་རྩོད་ཀྱི་ནང་ལོགས་ལ་རང་ནུས་གང་ཡོད་ཀྱིས་སྤྱི་ཚོགས་ཀྱི་གནོན་ཤུགས་ལ་གདོང་ལེན་བྱེད་བྱས་ནས། སོ་སོ་གི་བློས་གཏོང་གང་ལ་གང་འཚམ་བྱེད་མཁན་གྱི་མི་གཅིག་བློས་གཏོང་བྱས་ཡོད་ལབ་དུས་ཡུལ་བཤད་ས་ཟེར་གྱི་ཡོད་མ་རེད། ང་རང་ང་རང་གི་ཆེད་དུ་བློས་གཏོང་བྱས་པ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་སུ་གང་གི་ཆེད་དུ་ཡུལ་བཤད་ས་ཡོད་མ་རེད། ག་རེ་བྱེད་ལབ་ན་ང་བོད་པ་ཅིག་རེད། ང་ལ་བོད་རྒྱལ་ཁབ་དགོས་ཀྱི་ཡོད་རེད། བོད་རྒྱལ་ཁབ་སླར་གསོ་བྱེད་ཡ་དེ་ང་བོད་པ་ཅིག་ཡིན་པའི་གི་འགན་ཆགས་ཡོད་རེད། དེ་འདྲ་ཡིན་པའི་གི་ཆ་ནས་ང་རང་ཚོ་བསམ་བློ་དེ་འདྲ་ཅིག་གཏོང་བའི་ཐོག་ནས་ད་ང་རང་ཚོ་གི་བོད་དེ་འགྱེལ་ས་ནས་ཡར་སློང་ཐུབ་ཡ་ཅིག་དང་། བོད་ཛ་དྲག་གི་གནད་དོན་འདི་ནས་སྐྱོབ་ཐུབ་ཡ་ཅིག་དང་། བོད་ཀྱི་ཕ་སྐད་མ་ཡིག་མི་རིགས་དང་བཅས་པ་ཤི་འགྲོ་བའི་གི་གནད་དོན་འདི་ནས་མྱུར་སྐྱོབ་བྱེད་ཡ་གི་ད་གོམ་པ་དང་གོ་རིམ་གལ་ཆེ་ཤོས་དེ་སྤྱི་འཐུས་འོས་འདེམས་དེ་ཆགས་ཡོད་རེད། དེ་བསམ་བློ་ལ་སྐྱོང་བའི་གི་ཐོག་ནས་འོས་མ་ནོར་བ་ཅིག་ལ་འཕེན་དགོས་ཡ་དང་། འོས་བསྡུ་གི་སྐབས་ལ་ད་ཅིག་དེབ་སྐྱེལ་བཟོས་མེད་མཁན་ཚོ་གི་དེབ་སྐྱེལ་བཟོ་དགོས་ཡ། འོས་བསྡུ་གི་སྔོན་འགྲོ་ལ་འོས་འཕེན་མེད་མཁན་ཚོ་གི་དངོས་གཞི་ལ་ངེས་པར་དུ་ད་འོས་འཕེན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་ནི་བཀའ་དྲིན་ཆེ།